འོ་ལགས་སོ། ད་དེ་རིང་ང་ཚོ་འདི་འགོ་ཚུགས་ཡ་བྱས། ད་དེ་རིང་ང་ཚོ་ངོ་སྤྲོད་ཞུ་ཡ་དང་པོ་དེ་འདི་བྱས། ཧེ་ཌར་གྱི་འགྲོ་སྟངས་སྦྱོར་བ་གོ། དེ་ལ་རིགས་ཁ་ཤས་ཅིག་ཡོད་རེད། གཅིག་དེ་ད་ཁོ་ཤོག་ངོས་དབྱེ་བ་གཉིས་ཀྱི་སྒང་ལ་ད་ཁོ་ཡི་གེ་འབྲི་སྟངས་མ་འདྲ་བ་ད་རྩ་བའི་དེ་མིན་སོ་སོའི་ག་རེ་བྱས་བྱས་རེད་བ་ཁོ། ད་འདི་གཉིས་སྒང་ལ་འགྲོ་སྟངས་གཅིག་དེ་ད་ལས་སླ་བོ་རུ་བྱས་པ་ཡིན་ན་འདི་ད་ནམ་རྒྱུན་ང་ཚོའི་དཔེ་ཆ་གི་མིང་འདྲ་བོ་དེ་གཡོན་སྒང་དེ་འདུག་བྲིས་བཞག་འདུག་གོ། ད་དེ་འདྲའི་གཅིག་པོ་གི་འགྲིག་གི་ཡོད་ན་ནི་ཁོ་མ་སི་ཊར་པེ་ཇི་སྒང་དེ་གཡོན་ཕྱོགས་སྒང་དེ་ད་ག་རང་གཅིག་བྲིས་བཞག་ནའི་འགྲིག་གི་ཡོད་རེད། གཅིག་དེ་རེད་བ་ཁོ། དེ་མིན་པ་བྱས་བྱས་ཨ་ནི་ཡང་ཁོ་གཅིག་དེ་ནས་མར་རིམ་པས་རིམ་པས་འགྱུར་བ་བཏང་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་རྣམ་པ་ཚོ་ངས་ན་ད་དེ་རྟགས་བརྒྱབ་བྱས་དེ་དང་པོ་ང་ཚོས་གཅིག་བྲིས་བཞག་རེད་བ་ཁོ། མ་སི་ཊར་པེ་ཇི་གི་གཡོན་ཕྱོགས་ངོས་འདི། དེ་ཕར་བསུབ་བྱས་རེད་བ། ཨ་ནི་འདི་སེག་ཤོན་ཁོ་རང་འབྲི་ཡ་གཅིག་ཡོད་རེད་བ་ཁོ། སེག་ཤོན་འདི་ཁ་ཐུག་ཁ་ཐུག་བཟོས་ནས་འགྲོ་ནས་འགྲིག་གི་རེད། ད་སེག་ཤོན་འདུག་བཟོས་པ་ཡིན་ན། དང་པོ་དེ་འདི་ལ་ཕྱིན། ཌ་རའིབ་ལ་ཕྱིན། ཨ་ནི་Insert Special Character འདི་ནང་ལ་ཕྱིན། མར་ཀར་བྱས། ཨ་ནི་སེག་ཤོན་མར་ཀར་ཟེར་འདི་རེད། འདི་རེད། ཡིན་ཡང་དེ་ཁ་སང་ང་ཚོ་པེ་ཇི་ནམ་བར་ལེན་ཡིན་པ་འདིའི་འོག་དེ་ལ་འདུག་གོ། པེ་ཇི་ནམ་བར་ལེན་ས་དེ་གང་དེ་འདུག་དེའི་འོག་དེ་སེག་ཤོན་མར་ཀར་ཟེར་དེ། འོ་དེའི་སྒང་ལ་བཞག་བཞག་པ་ཡིན་ན། ཨ་ནི་སྐད་མཚམས་ནས་ཁ་ཐུག་ཁ་ཐུག་ད་སོ་སོས་ག་བྲིས་དགོས་ཡིན་ན་བྲིས་ནས་འགྲོ་ནས་འགྲིག་གོ་ད་གོ། ཨ་ནི་ཤོག་ངོས་ག་བ་ནས་འགྱུར་བ་བཏང་དགོས་བྱུང་ནས་ཁོ་ཁ་ཐུག་ཁ་ཐུག་བཏང་ཆོག་ཡ་ཅིག་རེད། ད་དཔེར་ན་འདི་ཨ་ནི་ང་ཚོའི་རིམ་པ་དང་པོ་དེ་སྤྱི་བཏང་ཡི་གེ་བྲིས་ཡ་ཅིག་རེད་བ། གཉིས་པ་དེ་སེག་ཤོན་མར་ཀར་ཟེར་འདི་རྒྱག་ཡ་རེད། དེ་རྙེད་སོང་ང་། ཌ་རའིབ་བྱས། Insert Special Character བྱས། མར་ཀར་བྱས། ཨ་ནི་སེག་ཤོན་མར་ཀར་ཟེར་འདི། སེག་ཤོན་མར་ཀར་ཟེར་གྱི་འདུག་མར་ཀར་བྱས། ཨ་ནི་དེ་ནི་དེ་སེག་ཤོན་མར་ཀར་ཟེར་གྱི་འདུག་ཨོ་འདི་ཡི་གེ་སྒང་དེ་ད་ལྟ་ཡི་གེ་བྲི་ས་གི་ང་ཚོ་ཊེག་སི་ཊི་བོག་སི་དེ་སྒང་ལ་ཀི་ལིག་བྱེད་དགོས། ད་དེ་མ་བྱས་ན་གང་ཡོང་ཡ་མ་རེད་བ། ཨོ་འདི་བྱས་ཚར་བའི་གཞུག་གུ་དེ་རྣམ་པ་ཚོ་དེ་གཟིགས་འདུག་གོ། སེག་ཤོན་ཟེར་གྱི་ཁོ་རང་དེ་དེ་འདྲ་ཞིག་ཨོ་ཊོ་མེ་ཊིག་སླེབས་ཀྱི་འདུག་ད་ག་རང་གཡུག་བཞག་རེད། རེད་བ། ད་འདི་བྱས་ཨ་ནི་དེ་ནས་ང་ཚོ་གཞུག་གུ་པེ་ཇི་སྒང་ལ་འགྲོ་ཡ་རེད། སེག་ཤོན་ཟེར་ཁོ་རང་ཨོ་ཊོ་མེ་ཊིག་ཅིག་སླེབས་ཀྱི་འདུག་གོ། དེ་རང་འཇགས་བཞག་བྱས་ཨ་ནི་གཞུག་གུ། ད་དེ་དཔེར་ན་ང་ཚོ་པེ་ཇི་སྒང་ལ་འགྲོ་བ་ཡིན་ན་པེ་ཇི་ད་ལྟ་སྟོང་པ་རེད་བ་གོ། ད་པེ་ཇི་གཡོན་ཕྱོགས་ངོས་དེ་བཟོས་རེད་བ་ང་ཚོས། ཨ་ནི་དེ་པེ་ཇི་གཡོན་ཕྱོགས་ངོས་དེ་སོང་ཙང་དེ་ལ་རའིཊ་ཀི་ལིག་ཞུས་པ་ཡིན་ན། དེ་ལ་ཡང་Numbering and Section Option ཟེར་གཅིག་ཡོང་གི་ཡོད་རེད། ཡོང་གི་འདུག་དེ་པེ་ཇི་ཁོ་རང་སྒང་ལ་འདུག་བྱས་པ་ཡིན་ན། འདི་རེད། དེ་ཡོང་དེ་འོག་གི་པེ་ཇི་དེར་ད། ནམ་རྒྱུན་ང་ཚོ་དེ། ད་པེ་ཇི་ག་བ་ནས་བྲིས་དགོས་ཀྱི་ཡོད་ན། དེ་ལ་རའིཊ་ཀི་ལིག་བྱས་པ་ཡིན་ན་དེ། Numbering and Section Option ཟེར་གྱི། ད་འདི་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། གལ་སྲིད་ཤོག་ངོས་དང་པོ་དེ་པེ་ཇི་དེ་ནས་འགོ་བཙུགས་དགོས་ཀྱི་ཡོད་ན། ཨ་ནི་དེ་Numbering and Section Option གི་ནང་ནམ་བར་དེ་ཚོ་དེ་ནས་སྒྲིག་དགོས་ཀྱི་རེད། འདི་རེད། གཅིག་དེ་རེད། གཉིས་པ་དེ་སེག་ཤོན་མར་ཀར་ཟེར་དེ་དེའི་འོག་དེ་སླེབས་ཀྱི་འདུག་གོ། དེ་སླེབས་ཀྱི་འདུག་ད་དེ་ངས་དཔེར་ན་དེ། དེ་ལ་ཡི་གེ་བྲིས་བཞག་འགྲིག་གི་རེད། བྱིས་པའི་སྒྲུང་ཟེར་དེ་འདྲའི་འདྲ་བོ་ཞིག་ལབ་ཡིན་ན། ཨོ་ཁེ་ཨོ་ཁེ་ལབ་ཡིན་ན་འདི་རེད། དེ་ཁོ་ཨོ་ཊོ་མེ་ཊིག་སླེབས་ཀྱི་རེད་བ་གོ། ཡིན་ན་ཡང་དེའི་བཟོ་ས་དེ་ཕ་གི་མ་སི་ཊར་པེ་ཇི་སྒང་ལ་བཏང་དགོས་ཀྱི་སེག་ཤོན་མར་ཀར་དེ་ཁོ་བྲིས་ས་ལེན་དགོས་རེད་བ་གོ། དེ་ལེན་དུས་ཁོ་ད་གི་སེག་ཤོན་ཟེར་དེ་དེ་ཆགས་འགྲོ་གི་རེད་བ་གོ། ད་དེ་ནས་མར་ཤོག་གུ་ག་ཚོད་འགྲོ་གི་ན་དེ་ཚང་མ་དེ་ཆགས་ཀྱི་འདུག་བ་གོ། ད་ཤོག་གུ་དེ་སླེབས་དུས་གལ་སྲིད་ང་དེ་འགྱུར་བ་བཏང་བྱས་ཨ་ནི་འགྱུར་བ་འགྲོ་དགོས་ན་ད་ག་རང་དེ་ལ་རའིཊ་ཀི་ལིག་བྱོས། ཨ་ནི་དེ་Numbering and Section Option ཟེར་དེ་ལ་ཕྱིན། ཨ་ནི་དེ་ནི་གསར་པ་བྲིས་དགོས་ན་ད་དེ་ལ་རྒན་པའི་སྒྲུང་ཟེར་ཞིག་ཡ་དེ་འདྲ་ཞིག་ལབ་ཡིན་ན། ཨ་ནི་དེ་ནི་དེ། ད་དེ་ལོགས་ཀ་གཅིག་ཆགས་རེད་བ་ཁོ། ཨ་ནི་དེ་ནི་མ་ཡང་ག་ཚོད་བར་དུ་འགྲོ་འགྲོ་བར་དུ་ཁོ་དེ་འདི་སྒང་བསྡད་ཀྱི་རེད། གལ་སྲིད་དེ་འགྱུར་བ་བཏང་པ་ཡིན་ན་དེའི་འོག་དེ་ འགྱུར་བ་ཐེབས་ཀྱི་རེད་ད། འདི་section marker section སྒྲིག་སྟངས་གཅིག་འདི་རེད། རེད་བ། ཡིན་ན་འདི་ཤོག་ངོས་རེ་རེ་འགྱུར་བ་ཐེབས་པ་ཡིན་ན་ཁོ་འགྱུར་བ་ཐེབས་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་ན་དེ་ནས་ཤོག་ངོས་10་འདྲ་བོ་ཞིག་རེད་བ། འོ་དེ་འདྲའི་ཅིག་ལ་ཡང་ང་ཚོ་དེ་section marker དེ་རྒྱབ་དགོས་ཀྱི་ཡོད་ན། འདུག་སེ་རྒྱབ་བཞག་ནའི་འགྲིག་གི་ཡོད་རེད་ཁོ། རེད་བ། འགྱུར་བ་འདྲ་བོ་ཅིག་སྐད་ཙམ་སྐད་ཙམ་བཏང་དགོས་ཀྱི་ཡོད་ན་དེ་རེད། འདི་རིམ་པ་གཉིས་པ་དེ་རེད། ད་རིམ་པ་དང་པོ་དེ་སོ་སོ་གི་master page གི་ཧེ་ཌར་སྒང་ལ་ད་ག་ཅིག་བྲིས་བཞག་ཡོད་རེད་བ་ཁོ། ཡི་གེ་འདྲ་བོ་ཅིག་བྲིས་པ་ཡིན་ན་ཁོ་ག་བ་ཡིན་ན་སླེབས་བསྡད་ཀྱི་རེད་བ་ཁོ། འདི་གཅིག་རེད། གཉིས་པ་དེ་section marker ཟེར་ད་ནི་སྒྲིག་སྟངས་འདི་རེད། འདི་ཤོག་གུ་གཅིག་གཉིས་ཀྱི་སྐབས་མཚམས་ནས་འགྱུར་བ་བཏང་གི་ཡོད་ན་འདྲ། 10་གི་སྐབས་མཚམས་འགྱུར་བ་བཏང་གི་ཡོད་ན། ད་ག་འདྲས་བཏང་དགོས་ཀྱི་ཡོད་ནའི། ད་ག་རང་section marker དེ་བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་འགྲོ་གི་བྱས་པ་ཡིན་ན་ད་ག་རང་རེད་ཁོ། དེའི་འགྲོ་སྟངས་གཉིས་པ་དེ་རེད། ད་འགྲོ་སྟངས་གསུམ་པ་དེ་དེ་རེད། ཁ་སང་ང་ཚོ་paragraph གི་དང་དེ་ནས་character style བཟོ་རྒྱུ་དེ་ཅི་ཡུལ་གང་ཡར་ལེན་དགོས་བྱས། ཨོ་ཊོ་མེ་ཊིག་བྱས་བྱས་ད་འགྱུར་བ་ཐེབས་ཡ་འབྱོར་བ་ཁོ། ཨ་ནི་ཤོག་ངོས་དེ་ག་ཚོད་འགྱུར་བ་ཐེབས་པ་ཡིན་ན་སྒང་གི་དེ་འགྱུར་བ་ཐེབས་ཀྱི་རེད་བ་ཁོ། ད་འདི་གི་འགྲོ་སྟངས་དེ་རིགས་གཅིག་རེད། འདི་གི་ཧེ་ཌར་སྒང་ལ་འགྲོ་སྟངས་རིགས་གསུམ་འདྲ་བོ་ཅིག་རེད་ཁོ། རྩ་བའི་ཆ་ནས། ད་འདི་ད་ལྟ་ང་ཚོ་ལག་པ་གཡོན་ངོས་དེ་ར། ཤོག་ངོས་གཡོན་ཕྱོགས་ངོས་དེ་ད་ལྟ་ང་ཚོའི་འགྲོ་སྟངས་གཉིས་བྱས་རེད་བ། གཅིག་དེ་ལས་སླ་བོ་བྱས་བྱས་ཧེ་ཌར་སྒང་ལ་བྲིས་ཡ་བྱས། གཉིས་པ་དེ་section marker སྒང་ལ་འགྲོ་བྱས། ཨ་ནི་དེ་ནས་ཤོག་ངོས་ག་བ་ནས་འགྱུར་བ་བཏང་དགོས་ཡིན་ན་ཁོ་དེ་number and section option ལ་ཕྱིན། ཨ་ནི་དེ་ནས་དེ་section marker ཟེར་འདིའི་སྒང་ལ་འདུག་ད་སོ་སོ་ག་བྲིས་དགོས་ན་འདུག་བྲིས་བྱས་འགྱུར་བ་བཏང་ཡ་གཅིག་དེ་རེད། ཨ་ནི་འགྱུར་བ་བཏང་ཡ་གཅིག་དེ་ད་ང་ཚོ་master page སྒང་ལ་འགྲོ་དགོས་ཀྱི་ཡོད་རེད། ད་master page གི་ལག་པ་གཡས་སྒང་དེ་ད་ང་ཚོ་ཁ་སང་འདི་ཡི་གེ་བྲིས་ས་སྟོང་པ་ཅིག་བཟོས་ཡོད་རེད་བ། ཁོ་text box ཅིག་དགོས་ཀྱི་རེད་བ། ད་འདིའི་སྒང་ལ་བྲིས་བྱས། ཨོ་ད་འདི་གི་ནང་ལོགས་ལ་ད་ང་ཚོ་བྲིས་ཀྱི་རྟགས་རྒྱབ་དུས་འདུག་ཁོ་ཡི་གེ་བྲིས་ས་ཅིག་སླེབས་ཀྱི་འདུག་གོ། ད་དེ་སླེབས་དུས་ད་དང་པོ་ང་ཚོ་དེ་ལ་འགྲོ་དགོས་རེད། ཊའིབ་བྱས། དེ་ཨ་ནི་text variable ཟེར་འདི་ནང་འགྲོ་དགོས་རེད། འདི་ནང་ཕྱིན་བྱས་ཨ་ནི་define ཟེར་འདི་ནང་ལོགས་ཕྱིན། འདི་རེད། འདི་ནང་འགྲོ་དགོས་རེད། ཊའིབ་བྱས་འདིར་ད། འདི། ཨ་ནི་text variable ཟེར་ཡོད་དོ། ཨོ་འདི་ནི་ཕར་ཕྱིན་བྱས་འདི་ནང་ཕྱིན། define ཟེར་ད་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ཡི་གེ་ཧེ་ཌར་སྒང་ལ་ག་རེ་བཏང་དགོས་ཡིན་ན་འདི་འདི་ནང་ལ་ངས་དང་པོ་གཅིག་བཟོ་དགོས་པ་རེད་ཁོ། འདི་བྱས། ཨ་ནི་ཊའིབ་བྱས་text variable བྱས་define ད་define བྱེད་དུས་འདིའི་ནང་ལོགས་ལ་འདི་འདྲ་ཞིག་སླེབས་ཀྱི་འདུག་ཨ་ཁོ། འདུག་འདི་རེད། རྩ་བའི་chapter number དང་ད་ཁོ་རང་ཚོས་དང་པོ་ནས་ཅིག་བསྒྲིགས་བཞག་པ་ཅིག་ཡོད་རེད། འདི་ནི་ཅིག་གི་ཟླ་ཚེས་ད་ཅིག་ཡང་མ་ཅིག་འདུག་ད་ང་ཚོས་གི་ད་ལྟ་ག་རེ་བྱེད་དགོས་ཟེར་ན་འདིའི་ནང་ལོགས་འགྲོ་དགོས། ད་new ཟེར་འདི་ནང་ན། གསར་པ་ཅིག་བཟོ་དགོས་རེད་བ་ཁོ། དེ་གསར་པ་བཟོས་དུས་ཨ་ནི་དེ་new འདུག་མནན་པ་ཡིན་ན། ད་དེ་ལ་ང་ཚོས་གི་མིང་ཅིག་བཏགས་ཀྱི་རེད་བ། ཨ་ནི་ང་ཚོས་གི་དེ་ལ་ཁྲིད་ཁྲིད་དང་པོ་ཡིན། ད་འདི་ང་ཚོ་རྩ་བའི་ས་བཅད་དེ་ཡི་གེ་ཧེ་ཌར་སྒང་ལ་བཞག་གི་ཡིན། བྲིས་པ་ཡིན་ན་རེད་བ། ཁྲིད་ཁྲིད་དང་པོ་ད་འདི་མིང་ག་བྲིས་ན་རྣམ་པ་ལྟ་ཡ་བྱས། ཨ་ནི་དེའི་འོག་གི་ཊའིབ་དེ་རིགས་དེ་ག་རེ་རེད། ཁོས་དྲི་བ་བཏང་གི་ཡོད་རེད་བ་ཁོ། དེ་བྱེད་དུས་ང་ཚོའི་རིགས་དེ་paragraph style སྒང་ལ་བསྒྲིགས་ཡོད་རེད་བ། ཁ་སང་ང་ཚོ་སྒྲིག་ཡ་དེ་བྱས་རེད་བ། དེ་སོང་ཙང་ཨ་ནི་paragraph style དགོས་ཡི་ཡོད། འདུག་འདུག་ཅིག་འདེམས། ཨ་ནི་དེ་ཡོང་དུས་ད་ང་ཚོ་བསྒྲིགས་བཞག་པ་དེ་བྱས་དེ་སླེབས་རེད་བ། དཔེར་ན་ངས་དེ་heading དང་པོ་དང་heading གཉིས་པ་བྱས་border་one two ད་ད་ག་ཅིག་འདུག་བ་ཁོ། ཡང་ནས་heading དང་པོ་དེ་འདུག་ཅིག་འདེམས། ཨ་ནི་ད་གནས་སྐབས་ད་ག་རང་བཞག་པ་ང་ཚོ་འདི་འདྲའི་ཞིག་འགྲིག་རེད། ཨ་ནི་ཨོ་ཁེ་འདུག་སེ་མནན་པ་ཡིན་ན། ཁོ་དེ་སླེབས་སོང་ཨ། འདི་བྱས། ཨ་ནི་འདི་ནས་ཡང་བཅོས་དགོས་ན་ཡང་བཅོས་བཟོ་ཆོག་རེད། ཡིན་ནའང་ད་ང་ཚོ་ངས་ན་འདི་ཌའུན་བྱས་འདུག་སེ་མེད་པ་བཟོས། ཨ་ནི་འདི་ནས་ཡང་བཅོས་འདི་སྒང་ལ་ཕྱིན་དུས་ད་གི་འདི་རང་འཇགས་འགྲོ་དགོས་རེད། ཊའིབ་བྱས། ཨ་ནི་text variable བྱས། ཨ་ནི་དེ་ལ་ཡ་སྐབས་དེ་སླེབས་དུས་དེ་ལ་འགྲོ་དགོས་རེད། Insert variables ད་ང་ཚོ་དེ་འགྱུར་བ་བཏང་ནས་ག་རེ་ཟེར་དགོས་ཅིག་ད་གིན་བཟོ་རྒྱུ་དེ་ཨ་ནི་འདི་ནས་ཡར་འཐེན་གྱི་ཡིན་ཟེར་དགོས་རེད་བ། དེ་འཐེན་གྱི་ཡིན་ལབ་དུས་ད་ལྟ་ངས་བཟོ་རྒྱུ་དེ་དེ་ལ་སླེབས་བསྡད་འདུག་གོ། དེ་འདུག་བ། TT་1་དེ་སླེབས་ཀྱི་འདུག་གོ། རེད་བ། འོ་འདི་འདུག་ཊའིབ་བྱས། ཡ་དེ་ནས་text variable བྱས། insert variable བྱས། དེ་ནས་TT་1་འདུག་སེ་མནན་བཞག་པ་ན་ད་རེད། ད་འདི་ང་ཚོ་གི་རྩ་བའི་ས་བཅད་དེ་འདུག་སེ་ལེན་བཞག་པ་རེད། གཞན་པ་སྐད་དགོས་མ་ད་གཡུག་བཞག་འགྲིག་རེད་བ་ཁོ། དེ་སླེབས་དུས་ད་ང་ཚོ་མི་གི་འོག་ལ་པེ་ཇི་སྒང་ལ་འགྲོ་བ་ཡིན་ན། དེ་ལེའུ་གཉིས་པ་དེ་སླེབས་ཀྱི་འདུག་གོ། ཨ་ནི་དེ་ནས་ལེའུ་དང་པོ་རེད་བ་ཁོ། ལེའུ་དང་པོ་རེད་བ། ལེའུ་གཉིས་པ་ལེའུ་གསུམ་པ། འོ་ད་འདི་རིམ་པ་དང་པོ་དེ་བྱས་རེད་བ་ཁོ། ཨ་ནི་དེ་ནས་ཡང་བསྐྱར་ཕར་ཕྱིན་བྱས་ད་གི་དེ། ཨ་ནི་དེ་ནས་ཡིན་གཅིག་མིན་སྟོང་པ་ཅིག་ཤར་བ། ཨ་ནི་དེ་ནས་སྙིང་རྗེ་མོ་རེ་བཟོས་ཡིན་ན་འདི་འདྲའི་རོ་ཅིག་སྟོང་ཅིག་འདི་ད་ནམ་རྒྱུན་ང་ཚོས་ཅིག་རྟགས་རྒྱག་ཞོར་འདི་འདྲས་བྱས་ཡང་བསྐྱར་སྟོང་པ་ཅིག་ཤར་རོ། ཨ་ནི་ཡན་ལག་གི་ས་བཅད་དེ་དེ་སྒང་ལ་ཡང་བསྐྱར་ལེན་ཡིན་པ་ཡིན་ན། ཨ་ནི་ད་ག་རང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཊའིཔ་བྱས། ཊེགསི་ཝེ་རི་བལ་བྱས། ཌི་ཕའིན་ལ་ཕྱིན། ཨ་ནི་ཡང་བསྐྱར་གསར་པ་ཞིག་བཟོས། ད་དེ་ལ་TT2ཡིན་ཟེར་བ། ཊའི་ཊལ་གཉིས་པ་དེ་ཡིན་ལབ་དུས་ད་འདམ་ཡ་དེ་ད་ག་རང་རེད། པེ་ར་གྷ་ར་ཕི་སྒང་ལ་འདམ་དགོས་རེད་བ། ང་ཚོ་བཟོ་ཡ་དེ་འདི་སྒང་བཟོ་ཡ་བ། དེ་བྱས། ཨ་ནི་དེ་ནས་ཨོ་ལ་འདེམས་དུས་ད་ང་དེ་ཧེ་ཌིང་གཉིས་པ་དེ་འདི་སྒང་ལ་བཏང་ཡ་རེད་བ། དང་པོ་དེ་ད་གི་ཚར་རེད་བ། ཧེ་ཌིང་གཉིས་པ་དེ་འདུག་སེ་དགོས་ཡོད། དེ་ནས་གཉིས་པ་དེ་དེ་སླེབས་སོང་ཨ་ཁོ། ཨ་ནི་ཌན་བྱས། ཨ་ནི་དང་པོ་ནས་གཉིས་པ་གསུམ་པ་ད་ག་རང་སྡེབ་གཅིག་ལ་འགྲིག་ནས་འགྲིག་ད་འགྲིག་གི་ད་གོ། དེ་བྱས། ཨ་ནི་ཊའིཔ་ཕྱིན། ཊེགསི་ཝེ་རི་བལ་བྱས། ཨིན་སརཊ་ཝེ་རི་བལ་བྱས། གཉིས་པ་དེ་སླེབས་སོང་ཨ་ཁོ། འདུག་གཉིས་པ་དེ་བཞག་པ་ཡིན་ན་ད་ག་འདྲས་ལས་རེད། འོ་དེ། དེ་འཛིན་མ་ཨིན་ཊར་ནེཊ་ལས་གཏམ་རྒྱུད་ཟེར་དེ་དེ་ལས་ཀྱི་འདུག་ཨ་ཁོ། ཨ་ནི་དེ་ནས་མར་སླེབས་དུས། དེ་གཏམ་རྒྱུད་དེ་ཨ་ནི་རྐྱེན་ངན་གྲོགས་སུ་གྱུར་བ་ཟེར་དེ་ལས་ཀྱི་འདུག་ཨ་ཁོ། ད་འདི་ད་གི་ཡི་གེ་སྒང་གི་ད་ང་ཚོ་དེ་ཟེར་གོ་ཊའི་ཊལ་ཟེར་གོ་རེད། ག་རེ་ཟེར་གོ་རེད། ད་དཀར་ཆག་ས་བཅད་ཟེར་གོ་རེད། ས་བཅད། འོ་ད་ས་བཅད་དེ་གི་འགྱུར་བ་ག་རེ་བཏང་པ་ཡིན་ན། ཡི་གེ་སུབ་ཅིག་བརྒྱབ་པ་ཡིན་ན་རེད། ཤོག་ངོས་ཕར་ཚུར་འགྲོ་བ་ཡིན་ན་རེད། ད་ག་རེ་འདྲ་བོ་ཞིག་བྱས་པ་ཡིན་ན་ཁོ་རང་འགུལ་གྱི་འདི་སྒང་དེ་བརྗེ་པོ་བརྒྱབ་འགྲོ་གི་རེད། ཁོ་རང་ཁོ་རང་སླེབས་བསྡད་ཀྱི་རེད་བ་ཁོ། ད་འདི་ཧ་ལས་པ་སྙིང་རྗེ་མོ་རེད། ཡིན་ནའི་ད་དཀའ་ངལ་གཅིག་དེ་ད་ང་ཚོ་འདི་རེད། དེ་འདྲའི་གི་ས་བཅད་རིང་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན། འདི་སྒང་ལ་ཆུད་ཀྱི་མ་རེད་བ་ཁོ། འདི་མ་ཆུད་པའི་དུས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། གཅིག་དེ་ཡག་ཤོས་དེ་ད་ང་ཚོས་ཁོ་རང་ས་བཅད་ཉུང་ངུ་བཏང་ཡ་རེད་བ། ཐུང་ཐུང་བཏང་ཡ་འགྲིག་གི་རེད་བ་ཁོ། ཐུང་ཐུང་བཏང་ཡ་བྱས། ཨ་ནི་གཅིག་དེ་ཐབས་ཤེས་གཅིག་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་འདིའི་སྒང་ལ་འགྲིག་དེ་དེ་རྗེས་ག་རེ་སྒང་ལ་འགྲོ་རེད། ང་ཚོ་པེ་ར་གྷ་ར་ཕི་གི་སྒང་ལ་འགྲོ་རེད་བ། པེ་ར་གྷ་ར་ཕི་སྒང་ལ་འགྲོ་དུས་པེ་ར་གྷ་ར་ཕི་ལབ་ན་འདི་མགོ་ཞིག་བཙུགས་ནས་ཨེན་ཊར་ཅིག་མ་ཞུས་བར་གྱི་ཡི་གེ་དེ་རྐང་ཚང་ཚུར་འདི་སྒང་ལ་བཞག་གི་ཡིན་ཟེར། ཁོ་འདི་སྒང་ལ་འགྲོ་གི་རེད་བ། ད་རིག་པ་གཅིག་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། འདི་ཕྱེད་ཀ་བཏང་བྱས་ཨ་ནི་ཀེ་རེག་ཊར་སི་ཊལ་ཅིག་ཡི་གེ་སྒང་ལ་བཏང་བྱས་ཨ་ནི་ཡི་གེ་དཀར་ཆག་དེ་གི་ཕྱེད་ཀ་རོ་ཅིག་འདི་འདྲས་བཏང་ཡག་གི་ཐབས་ཤེས་ཡོད་རེད་ཁོ། ད་དཔེར་ན་ང་ཚོ་ད་དེ་གཅིག་འགྲོ་གི་བྱས། ད་དཔེར་ན། གལ་སྲིད་དེ་འདྲས་ཅིག་ཨ་ནི་ང་ཚོ་གི་ཧེ་ཌིང་ད་དང་པོ་གཉིས་པ་སྒང་ལ་ཡོད་པ་ཡིན་ན་རེད་བ། ད་དེ་འདྲའི་རིང་པོ་ཞིག་སླེབས་ན་སྒང་དེ་རིང་པོ་ཞེ་པོ་ཆགས་ཀྱི་རེད་བ། ད་དེ། དེ་འདྲའི་རིང་པོ་ཞེ་པོ་ཆགས་ཀྱི་འདུག་ད་དེའི་ཐབས་ཤེས་ཅིག་ག་རེ་ཡོང་དགོས་རེད་ཟེར་ན། ད་དེ་ལ་ང་ཚོ་གི་པེ་ར་གྷ་ར་ཕི་གི་སི་ཊལ་དེ་དེ་ལབ་ཤེས་ཀྱི་མ་རེད། ཡིན་ན་ཀེ་རེག་ཊར་སི་ཊལ་ཅིག་བཟོས་བྱས་ཨ་ནི་འདི་གི་འདི་ནང་ནས་ཕྱེད་ཀ་རེ་བ་ཞིག་དེ་འདྲས་བཏང་གི་ཡིན་ན་ཁོ་བཏང་ཐུབ་ཀྱི་རེད། དཔེར་ན་འདི་གི་བཟོ་སྟངས་འདྲ་བ་ཆ་བཞག་པ་ཡིན་ན། དང་པོ་དེ་ང་ཚོས་ད་ག་རང་ཁོ་རང་གཅིག་པ་གཅིག་རྐྱང་ཅིག་རྟགས་ཅིག་བརྒྱབ་རེད་བ་ཁོ། རྟགས་ཅིག་བརྒྱབ། ཨ་ནི་དེ་ཀེ་རེག་ཊར་སི་ཊལ་བཟོ་ས་དེ་འདི་རེད་བ། ཨ་ནི་འདིའི་ནང་ལོགས་ལ་ཨ་ནི་གསར་པ་ཅིག་བཟོས་བྱས་རེད་བ། འོ་ད་འདི་རེད། དེ་འདྲས་ཅིག་བཟོས། ཨ་ནི་དེ་ལ་ད་ང་ཚོ་གི་སི་བྱས་ཨ་ནི་TT2འདྲ་བ་ཞིག་ད་དེ་འདྲས་ཅིག་མིང་ཅིག་བཏགས་བཞག་རེད་བ་ཁོ། འོ་ད་དེ་འདྲས་ཅིག་བཟོས་བྱས་རེད་བ། ད་ངས་འདི་ནང་ནས་རྒྱལ་པོ་ད་འདི་འདྲའི་མ་གཞི་སྒང་ལ་བཏང་ཡ་ཁོ་ར་མི་འདུག་གོ། དེ་འདྲའི་རོ་གཅིག་ཡིག་བྱས། ཨ་ནི་དེ་ད་གི་ཀེ་རེག་ཊར་སི་ཊལ་འདི་སྒང་ལ་བཞག་དེ་བཞག་དུས་ད་སྒང་ནས་ང་ཚོ་ག་རེ་བྱས་རེད། འདི་པེ་ར་གྷ་ར་ཕི་སི་ཊལ་སྒང་བཟོས་ཡོད་རེད་མ་གཞི། ད་ལྟ་འདི་ཀེ་རེག་ཊར་སི་ཊལ་འདི་སྒང་མཐུད་ཡོད་མ་རེད་བ་གོ། ད་འདི་ཆ་གཅིག་མཐུད་དགོས་ཅིག་རེད། འདི་འདི་སྒང་ལ་བཞག་རེད་བ། ཨ་ནི་དེ་ནས་ད་ཁོ་ག་ཚོད་ཡོད་ན་དེ་ནི་མ། རྐྱེན་ངན་གྲོགས་ཤར་ཟེར་དེ་ག་བ་ར་ཞིག་སླེབས་འདུག་ཟེར་ན། ཨ་ད་ཁྱེད་མི་འདུག་འདི་འདྲའི་གཅིག་གཉིས་ཤ་ཤ་འགྲིག་ད་ཁོ། རྐྱེན་ངན་གྲོགས་ཤར་ཟེར་དུ་བ་ཞིག་ཡོད་ན། འོ་དེ་དོ། ད་དེ་ལས་ད་ག་རང་འདི། པེ་ར་གྷ་ར་ཕི་སི་ཊལ་འདི་སྒང་ལ་སྣོན་པ་རྒྱག་དགོས་རེད། ད་ང་ཚོ་གི་ཀེ་རེག་ཊར་སི་ཊལ་འདི་སྒང་ལ་ཡ་གཅིག་བཞག་དེ་བཞག་ནས་ཨ་ནི་ང་ཚོ་ད་ལྟ་འདི་མ་སི་ཊར་པེ་ཇི་ལ་ཕྱིན། མ་སི་ཊར་པེ་ཇི་འགྲོ་དུས་ད་གིན་ང་ཚོས་བཟོས་བཞག་པ་དེ་འདི་རེད་བ། ད་འདི་འགྲིག་ཡོད་མ་རེད། འདི་བསུབ་བྱས། ཨ་ནི་ཡང་བསྐྱར་གསར་པ་ཞིག་བཟོས་རེད་བ། ཊེགསི་ཝེ་རི་བལ་ཌི་ཕའིན་འདི་ལ་ཕྱིན་བྱས། ཨ་ནི་ང་ཚོ་གསར་པ་ཞིག་བཟོ་གི་ཡིན་ཟེར་བ། ད་འདི་ད་གི་དེ་C་དེ་ང་ཚོ་character style ཡིན་པ་བྱས། ཨ་ནི་TT2་དེ་ཡིན་པ་བྱས། ཨ་ནི་ད་གི་དེ་paragraph style འདི་འདེམས་ཡིན་པ། ད་ང་ཚོ་character style འདི་འདེམས་བྱས། ཨ་ནི་འདིའི་ནང་ལོགས་ནས་ཨོ་ཡ་འདི་ད་གི་བཟོས་ཡིན་པ། ཕར་ཕྱོགས་ཀྱི་character style ནང་སུ་ཡོད་འདི་དགོས་ཡོད། ཨ་ནི་འདི་འདྲས་བཟོས་དུས་འདི་དེ་ལ་སླེབས་སོང་། ཨ་ནི་done་བྱས། ཨ་ནི་ཡང་བཅོས་ཕྱིན། Text variable་བྱས། ཨ་ནི་འདི་ནང་ཕྱིན། འདི་ལ་སླེབས་འདུག་གོ། འདི་འདུག་སེ་བཏང་པ་ཡིན་ན། ད་འདི་ག་རེ་བྱེད་དགོས་རེད། འདི་ང་ཚོ་ད་གིན་རྟགས་བརྒྱབ་པར་ཁོ་རང་ཅག་སླེབས་འདུག་ཨ། ཨ་ནི་ད་འདི་ནས་མར་སླེབས་དུས། ཨོ་འདི། འདི་མི་ཞིག་སླེབས་ཡོད་མ་རེད། རྒྱལ་པོའི་ཕོ་བྲང་ནས་གནང་བའི་རྒྱལ་པོའི་བཙུན་མོ་བཟང་པོ་རང་ཟེར། ད་ཁོ་སོ་སོ་ག་རེ་ཟེར་ན་འདི་བར་དེ་བཅད་བཞག་རེད། འདི་གང་ཡིན་ཟེར་ན། Paragraph་འདིའི་ནང་ལོགས་ནས་ང་ཚོས་ད་གིན་འདི་འདུག་སེ་རྣམ་པ་ཚོ་གཟིགས་ན་ཧ་གོ་རེད་བ་ཁོ། འདི་དེ་སྒང་ལ་འདུག་བ་ཁོ། འདི་སླེབས་དུས་མི་འདུག་བ་ཁོ། ད་འདིའི་character style འདི་སྒང་ལ་རྟགས་གང་བརྒྱབ་ཡོད་པ་དེ་གཅིག་པོ་དེ་ཡིག་སྒང་ལ་སྟོན་གྱི་ཡོད་རེད་ཁོ། ད་ཡིན་ནའི་དཀའ་ངལ་ཅིག་དེ་ག་རེ་འཕྲད་དགོས་ཟེར་ན་ཡིག་སྒང་ལ་ད་དེ་shadow་དང་དེ་འདྲའི་གང་ཡོད་མ་རེད་བ་ཁོ། ཡིན་ནའི་ད་དེ་རྗེས་བཟོ་བཅོས་དེ་རྒྱབ་ཡ་ཡོད་རེད་དེ། དཔེར་ན། ད་གི་ཡི་གེ་ཡར་ཕྱིན། དེ་རེད་བ། དེ་ཡིན་དུས་ད་ང་ཚོ་ད་ལྟ་འདི་ཡི་གེ་text variable་བྱས། Define ནང་ལོགས་ཕྱིན། འདི་རེད་བ་ཁོ། ད་འདི་ལ་འདུག་སེ་double click་བྱེད་དུས། ད་འདི་ལ་text before དང་after་གཉིས་ཡོང་གི་ཡོད་རེད། རེད་བ། ཨ་ནི་after་དེ་ལ་ང་ཚོས་shade་ཅིག་བརྒྱབ་བཞག་པ་ཡིན་ན། ད་དེ་ཡང་དེ་རྙོག་དྲ་གཅིག་ཡོད་རེད། ཡིན་ནའི་ད་shade་ཅིག་འདུག་སེ་བརྒྱབ་བཞག་པ་ཡིན་ན། རེད་བ། ཨ་ནི་okay་ཟེར་ལབ་པ་ཡིན་ན། ད་ཁོས་གི་འདི་done་བྱས། འདི་ལ་shade་ཅིག་སླེབས་ཀྱི་འདུག་བ་ཁོ། ཡིན་ནའི་ཡང་དཀའ་ངལ་ཅིག་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་དེ་ལ་shade་གཉིས་སླེབས་སོང་བ། དེ་བྱེད་དུས་ང་ཚོས་གལ་སྲིད་ཁ་བྱང་རིང་པོ་ཡིན་ན། དེ་ལ་character style དེ། གཉིས་སྒང་ལ། དང་པོ་དེ་གཉིས་སྒང་ལ་ཤར་ཡ་རེད་བ་ཁོ། ཨ་ནི་འདི་མི་དགོས་ཟེར་བཞག་པ་ཡིན་ན། རེད་བ། ཨ་ནི་སྒང་གི་shade་དེ་ཁོ་ཆོད་ཀྱི་རེད་བ་ཁོ། འདི་གཅིག་ཆགས་སོང་ཨ། ཨ་ནི་དེ་ནས་དེ་ལ་shade་ཅིག་བརྒྱབ་སོང་ཨ་ཁོ་གི། རེད་བ། ཨ་ནི་འདིའི་འོག་མ་དེ་བྱས་ལ་ད་འདི་འགྲོ་སྟངས་གཉིས་རེད། དེ་ནི་མར་སླེབས་དུས་ད་རྐྱེན་ངན་གྲོགས་སུ་གྱུར་པ་ཟེར་དེ་ལ་ཁོ་shade་གཉིས་བརྒྱབ་འདུག་འདིའི་ཕར་ཕྱོགས་ཀྱི་character style དེ་གི་རྟགས་བརྒྱབ་དུས་shade་དེ་མ་དགོས་པ་བྱས་བྱས་དེ་སྐད་མཚམས་བར་དུ་བཞག་པ་ཡིན་ན། ཨ་ནི་ཡུལ་སྒང་ལ་shade་བརྒྱབ་བཞག་པ་ན་ཚང་མ་ཁོ་གི་སྐོར་ར་འཁོར་འགྲོ་གི་རེད་བ་ཁོ། ད་སྟབས་བདེ་བོ་རུ་བྱས་པ་ཡིན་ན། འོ་ད་འདི་ཡི་ཐབས་ཤེས་རོ་གཅིག་འདི་རེད། ད་ང་ཚོ་བོད་ཡིག་སྒང་ལ། དེ་མིན་པ་ཡིན་ན་ནི་ཁོ་རང་འདི་གི་subject དེ་དང་པོ་ནས་ཏག་ཏག་ཡོད་ངེས་ཐུང་ཐུང་ཞིག་སྒྲིག་ཐུབ་ཡིན་ན། ཁོ་ཏག་ཏག་ཞིག་བསྡད་ཀྱི་རེད་བ་ཁོ། འོ་འདི། ད་འདི་རྗེས་ཀྱི་འགྲོ་སྟངས་རིགས་གསུམ་འདི་རྗེས་འདི་རེད། ང་ཚོ་ག་རེ་ཟེར་དགོས་རེད། Header སྒང་ལ་སྒྲིག་སྟངས་འདི་རྗེས་རེད། དཔེར་ན་འདི་ད་ལྟ་ང་ཚོ་རྐྱེན་ངན་གྲོགས་སུ་གྱུར་པ་དེ་ག་རེ་བྱས་རེད་ཟེར་ན། དེ་གཅིག་བྱས། དེ་བྱས། ད་ལྟ་དེ་སྟོང་པ་ཅིག་དེ་འདི་བརྒྱབ་བཞག་འདུག་གོ། དེ་མི་དགོས་བྱས་བྱས་འདུག་སེ་མནན་པ་ཡིན་ན། རེད་བ། ད་ག་རེ་ཆགས་ཡོད་རེད། ཁོ་དེ་ཏག་ཏག་དེ་སླེབས་ཀྱི་འདུག་གོ། ཨ་ནི་གཞན་པ་ཚོ་ལ་ཁོ་དེ་རོགས་པ་བྱེད་འགྲོ་གི་རེད་བ། Shade དེ་བར་དུ་བྱས། Shade དེ་ལ་ཡང་ང་ཚོ་ད་ལྟ་character style གི་རྟགས་དེ་མེད་པ་བྱས་བཞག་པ་ཡིན་ན། ཨ་ནི་སྒང་དེ་ལ་རིང་པོ་ཡོད་རྒྱུ་དེ་ཚོ་ཁོ་གི་ད་སོ་སོ་ག་བ་ནས་གཏུབ་དགོས་ཀྱི་འདུག་ན། ཁོ་དེ་གཏུབ་ཡ་དེ་ཏག་ཏག་ཞིག་བསྡད་ཀྱི་རེད། འོ་ད་དེ་ང་ནི་ད་ལྟ་ང་ཚོ་header གི་སྒང་ལ་འགྲོ་སྟངས་དེ་རིམ་པ་འདྲ་བོ་གཅིག་དེ་དེ་འདྲ་གཅིག་རེད། དེ་ནས་གཅིག་དེ་ད་ལྟ་ང་ཚོ་དེ་རེད་བ། ཤོག་ངོས་ཨང་གྲངས་དེ། དེ་ཁ་སང་ང་ཚོས་ད་ལབ་དེ་ད་ག་རང་རེད། ད་footer སྒང་ལ་ད་ཧ་ལམ་དེ་འདྲས་ཅིག་ད་ཅིག་ཡི་གེ་འདྲ་བོ་བྲིས་དགོས་ན་མ་གཞི་གཞན་པ་ཚོ་ཁྱེར་དགོས་ཡ་ཁྱེར་ཡོད་མ་རེད་བ། གལ་སྲིད་འདྲ་མི་འདྲ་བཞག་དགོས་ཀྱི་ཡོད་ན་འགྲོ་སྟངས་ད་གིན་དེ་དང་གཅིག་པ་གཅིག་རྐྱང་རེད། འོག་ཏུ་བ་བཞག་དགོས་ཀྱི་ཡིན་ན་རེད། ག་རེ་ཡིན་ན་རེད། དེ་ནས་page number དེ་ངས་དེ་ལྟར་བོད་ཡིག་ལབ་བསྡད་འདུག་གོ། དེ་རྣམ་པ་ཚོ་ལ་ལེགས་མ་རེད། གཅིག་བྱས་ན་ང་ཚོ་དེ་ཡིག་གཟུགས་ཅིག་ཡོད་རེད། ཁོ་རང་ཁོ་རང་འགྲིག་ཡ་ཅིག་འདི་གཞུག་གུ་ཐུག་པན་ཟེར་ན་ང་ཚོ་དེ་རྣམ་པ་ཚོ་ཕུལ་ནས་འགྲིག་རེད། ད་དཔེར་ན་འདི་འདྲ་བོ་བྱས་ན་ཁོ། ཤོག་ངོས་ཨང་གྲངས་དེ་ཅིག་ག་རེ་ན་ཅིག་ཅིག་ལས་བ་ཅིག་ཅིག་ཅིག་འདི་འདྲ་ཅིག་ལས་ཀྱི་འདུག་གོ། ཤོག་ངོས་ཨང་གྲངས་ད་ཁ་སང་དེ་རང་འཇགས་རེད། ད་ཁོ་ཡིན་གཅིག་ཨང་གི་སྒང་ལ་བཞག་ཡིན་ན་རེད། ད་ལྟ་ཡིན་ཡང་ང་ཚོ་དེ་གཅིག་བཟོས་ཡོད་རེད། ཁོ་དེ་འདྲས་གཅིག་བྱས་ད་དེ་མིན་པའི་ད་ལྟ་གི་ ག་རེ་ཟེར་དགོས་རེད། དེ་ཀ་མད་ཀྱི་དེ་ཡོང་ཡ་ཅིག་ཡོད་རེད་བ། དཔེར་ན་དཔེ་ཆ་རྣམ་པར་དེ། འོ་རེད། ད་ང་ཚོ་དཔེ་ཆ་རྣམ་པར་དེ་ཡང་ངོ་སྤྲོད་ཞུ་བ་གཅིག་དེ་རེད། ད་ང་ཚོ་དཔེ་ཆ་གི་གཞུང་དེ་འདི་རེད་བ་གོ། རེད་བ། འདི་ནས་འགོ་བཙུགས་རེད་བ་གོ། ལེའུ་དང་པོ་འདི་ནས་འགོ་བཙུགས་པ་སོང་ཙང་ང་ཚོ་དཔེ་ཆ་རྣམ་པར་དེ་འདི་ནས་འགོ་བཙུགས་དགོས་པ་རེད་བ་གོ། རེད་བ། འདི་ཡར་འདབས་ལ་ཡོད་རྒྱུ་དེ་ཡང་ཁོ་རང་ལོགས་པ་གཅིག་རེད་བ་གོ། དེ་སོང་ཙང་རྣམ་པ་ཚོས་འགོ་བཙུགས་ས་དེ་ག་བ་ཡིན་ན་ད་ག་རང་སྒང་ལ་རའིཊ་ཀི་ལིག་ཞུ། ད་ལྟ་གི་Numbering and Section Option ཟེར་འདི་སྒང་ལ་ཕྱིན་བྱས། ཨ་ནི་འདིའི་འོག་གི་འདི་རེད། རྣམ་པ་ཚོས་འདི་ལ་རྟགས་རྒྱག་དགོས་ཀྱི་ཡོད་རེད། འདི། དཔེ་ཆའི་རྣམ་པར་དེ་འདི་ནས་འགོ་བཙུགས་ཡོད་ཟེར་རེད་བ། Start page number at དང་པོ་དེ་འདི་ནས་ཡིན་ཟེར་བ། ད་དང་པོ་དེ་སྒང་ལ་ཨོ་ཊོ་མེ་ཊིག་དཔེ་ཆའི་སྒང་ལ་བསྡད་ཡོད་རེད་བ་གོ། འདི་ནས་འགོ་བཙུགས་པ་ཡིན་ན་ཨ་ནི། ཨོ་ཁེ་ཟེར་མནན་པ་ཡིན་ན། ཨོ་ཁེ། ཨོ་འདི་དང་པོ་ཆགས་སོང་ཨ་གོ། དེ་བྱེད་དུས་འདི་སྒང་གི་ད་འདི་ཡོང་དུས་རྩིས་མེད་བཏང་སོང་ཨ་གོ། ཨ་ནི་སྒང་གི་དེ་ལ་ང་ཚོ་དེ་ABCD སྒང་རྣམ་པར་འབྲི་ཡ་འདྲ་བོ་དང་འདི་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ན་ངས་འདི་ད་ལྟ་དཔེ་ཆའི་རྣམ་པར་འདི་འདི་སྒང་ལ་ཨང་ཀི་སྒང་ལ་བཞག་འདུག་ཨ། ད་འདི་ངས་ABCD སྒང་ལ་བཞག་གི་ཡིན་ཟེར་ལབ་པ་ཡིན་ན། ཨོ་འདི་ཀ་ཆགས་སོང་ཨ་གོ། ཤོག་ངོས་ཀ་བྱས། ཨ་ནི་ཁ་ཕར་ཤོག་དེ་གཅིག་དེ་ཁ་བྱས་རེད་བ། ཨ་ནི་ང་བྱས་དེ། ག་བ་རེད། ཆ་ཆ་གི་བ་རེད་བ་གོ། ད་དབྱིན་ཇི་སྒང་ལ་ABCD ཡོང་དེ་དེ་རེད། དེ་བོད་ཡིག་སྒང་ལ་ད་ལྟ་འདི་རེད་ལེགས། དེ་ཡིན་ན་རྣམ་པ་ཚོ་དེ་ཡོང་གི་མ་རེད། ཁོ་དབྱིན་ཇི་གི་ད་ལྟ་ABCD ཟེར་དེ་བཞག་གི་རེད་བ་གོ། ད་ག་ནང་བཞིན་གྱི་ད་སྒང་གི་དཀར་ཆག་དང་དེ་ནས་ག་ཚོད་གླེང་བརྗོད་དང་དེ་རྗེས། རོ་མན་གྱི་ཨང་ཀི་བཞག་ཡ་འདྲ་བོ་དང་དེ་ནས་ABCD སྒང་ལ་འབྲི་ཡ་འདྲ་བོ་དང་དེ་འདྲ་ཡོང་གི་རེད་བ། ད་དེ་རྗེས་འདེམས་ས་དེ་ཚང་མ་འདི་རེད། Number and section option ལ་ཕྱིན་སོ་སོ་ག་རེ་དགོས་ཡོད་ན་འདི་འདེམས་ཡ་རེད་བ་གོ། ད་འདི་ལ་ཁོ་ཚོས་རིགས་ཁ་ཤས་རེ་ཞིག་འདུག་ད་དང་པོ་དེ་ང་ཚོ་དེ་རྣམ་པར་སྒང་ལ་བཞག་པ་ཡིན་ན། ཨོ་ཁེ། དེ་རྣམ་པར་དེ་བཞག་གི་རེད་བ་གོ། དེ་བྱེད་དུས་དཔེ་ཆའི་རྣམ་པར་དེ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་ན། ད་ག་རང་ཤོག་ངོས་དེ་ལ་རའིཊ་ཀི་ལིག་བྱས་བྱས་ཨ་ནི་ད་གི་དེ་འདུག་དེ་གལ་ཆེན་པོ་ཡོད་རེད། ད་Number and section option དེ་ལས་ཀ་མང་པོ་ཆགས་ཀྱི་རེད་བ་གོ། གཅིག་དེ་སེག་ཤན་སྒང་གི་ཡི་གེ་དེ་འགྱུར་བ་བཏང་ཡིན་པས་ན་རེད། རྣམ་པར་ཅིག་འགྱུར་བ་ཐེབས་དགོས་ཡིན་ན་རེད། ཚང་མ་ད་ག་རང་འདི་སྒང་ལ་འགྲོ་དགོས་པ་རེད་དེ། ད་འདི་རྗེས་ཀྱི་རིམ་པ་གཅིག་བྱས། ཨ་ནི་ཧེ་ཌར་གྱི་འགྲོ་སྟངས་ད་ག་འདི་འདྲ་ཞིག་རེད། ད་ཁོ་འདི་འདྲ་ཞིག་རྫོགས་རེད། ད་ཁོ་འདི་ངས་ད་ལྟ་ངོ་སྤྲོད་ཞུ་ཡ་དེ་རིགས་གསུམ་རེད། ཨ་ནི་དེ་མིན་པའི་ཅིག་ཡོད་རེད། ཡོད་དེ་ནེ་སི་ཊི་སི་ཊའིལ་ཟེར་འབྲི་ཡ་ཅིག་ཡོད་རེད། ཕ་རོལ་ཏུ་ཚག་རྒྱབ་འབྲི་ཡ་ཅིག་ཡོད་རེད། ཡིན་ནའི་འདི་རྣམ་པ་ཚོ་ད་ལྟ་འདི་འདྲའི་ལག་ཁྱེར་རྒྱུ་ནི་ཡོད་མ་རེད། ཨ་ནི་རྗེས་མ་དུ་བ་རྣམ་པ་ཚོས་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ང་ཚོ་རྗེས་མ་ཅིག་ལ་ཨེ་ཌི་ཝན་སི་སྒང་ལ་ཅིག་འགྲོ་བ་ཡིན་ན་ཡང་དེ་ཞེ་པོ་ཅིག་འབྲི་ཡ་ཅིག་ཡོད་རེད། ཡིན་ནའི་དེ་ད་དཔེ་དཔེ་འཁྲུག་པོ་ཡོད་རེད། ད་ཁོ་དེ་ལས་སླ་པོ་ལག་ཁྱེར་ཅིག་མ་རེད། འདི་ང་ཚོ་ཡང་རྗེས་མ་རྗེས་མ་དུ་བ་རྣམ་པ་ཚོ་ཡག་པོ་ཆགས་སོང་ན་ང་ཚོ་ལྟ་ཆོག་རེད་བ་ཁོ། ད་དེ་རིང་རྣམ་པ་ཚོ་ཏོག་ཙམ་ཅིག་བྱས། འདི་ཅིག་བྱས། འདི་ནི་ད་འདི་ཞིག་གོ་དེ་ང་ཚོ་ག་རེ་རེད། ཕུཊ་ནོཊ་བྱས་རེད་བ་ཁོ། ཕུཊ་ནོཊ་ནི་རེད། ད་ཕུཊ་ནོཊ་ཁོ་རང་ཅིག་བྲིས་ཡ་དེ་ཚོ་དཔེ་ཝར་ཌི་སྟབས་བདེ་ཡོད་རེད། ལྡི་ལི་ཅང་རོ་འདི་ཏོག་ཙམ་ཅིག་གནས་མེད་དེ་ཏོག་ཙམ་ཁག་པོ་རེད་ཅིག་ཡོད་རེད། ད་ཅིག་ཁག་པོ་ཟེར་ནས་འགོར་པོ་རེད་ཅིག་ཡོད་རེད་ཁོ། ཝར་ཌི་ནང་ལོགས་བྲིས་བཞག་པ་ན་སྟབས་བདེ་བོ་རེད་ཅིག་རེད། ཡིན་ནའི་དེ་ནས་ཡང་དེ་གི་སི་ཊའིལ་དེ་དེ་ཚོ་སྒྲིག་ཡ་དང་སྙིང་རྗེ་མོ་བཟོ་ཡ་དེ་དེ་ནང་ལ་ཞེ་དྲག་ཡག་པོ་ཡོད་རེད་ཁོ། ད་འདི་བྱེད་དུས་ང་ཚོས་དཔེར་ན། རྣམ་པ་ཚོ་ད་དེ་ཕུཊ་ནོཊ་དེ་ག་བ་རྒྱབ་དགོས་ཀྱི་ཡོད་ནའི་གཅིག་དེ་འདི་རེད། ད་ང་ཚོ་གཅིག་རྟགས་གཅིག་རྒྱག་དགོས་རེད་བ་ཁོ། དེ་གཅིག་བྱས། ཨ་ནི་དེ་ནས་ད་ལྟ་གི་དེ་ལ་ཡོད་ཡོད། ལེ་ཨའུཊ་གི་ནང་ལོགས་མ་རེད། ཊེབ་གི་ནང་ལོགས་ལ་ཕྱིན་བྱས། ཨོ་དེ། ཨིན་སརཊ་ཕུཊ་ནོཊ་ཟེར་ཅིག་འདུག་ཨོ་དེ། ད་གི་ཊེབ་རེད། ཊེབ་གི་ནང་ལོགས་ལ་ཕྱིན་བྱས་འདི། འོ་དེ་བྱས། དེ་བྱེད་དུས་ད་དེ་ད་ནམ་རྒྱུན་རྣམ་པ་ཚོས་ཧ་གོ་བ་རེད་བ་གོ། དེ་ལ་དེ། ཁོ་གཅིག་ལས་ཀྱི་འདུག་གོ། ཨང་ཀི་གཅིག་ལས་ཀྱི་ཡོད་རེད། ཨ་ནི་མི་གི་འོག་དེ་ལ་ཨ་ནི་ཁོ་དེ་ལས་པ་ཙམ་གྱིས་འོག་དེ་དེ་དེ་ལས་ཡོད་རེད་གོ། ད་དེ་ནས་ང་ཚོས་དེ་ལ་ག་རེ་བྱེད་དགོས་རེད། རིམ་པ་དང་པོ་དེ། དེ་ལ་ད་ང་ཚོ་ཡིག་གཟུགས་ཅིག་འདེམས་དགོས་རེད་བ་གོ། ཨ་ནི་དང་པོ་དེ་ནི་འདེམས་བཞག་འགྲིག་རེད་བ་གོ། ཨོ། ད་ངས་དེ་ག་རེ་རོ་བཞག་གི་ཡིན། ད་མ་ལ་མེད་དང་པོ་ད་དེ་རྣམ་པ་ཚོ་ག་རེ་བཞག་གི་ཡིན་བཞག་ཡིག་གཟུགས་དེ་བརྒྱད་དགུ་འདྲ་བོ་ཅིག་འོ་ད་དེ་འདྲས་ཅིག་ ད་ང་ཚོ་དེ་ཕུཊ་ནོཊ་དེ་ལ་བཞག་གི་ཡིན་ཟེར་བ། ད་ཆེ་ཆུང་དེ་སོ་སོ་གཅིག་འདེམས། ཨ་ནི་དེ་ནས་ད་ག་རང་དེ་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ཕྱིན་བྱས་དེ་གསར་པ་ཞིག་བཟོ་དགོས་རེད་བ་ཀོ། གསར་པ་བཟོས། ཨ་ནི་གསར་པ་དེ་ད་ག་གི་རེད། འོ་འདི་རེད་དོ་ཀོ། ཨ་ནི་དེ་ལ་ང་ཚོ་མིང་ཅིག་བཏགས། ང་ད་འདི་འདྲའི་རོ་ཞིག་རྒྱབ་རོགས་ཀོ། ཨོ་ཁེ་བྱས། ད་དེ་ནས་ད་དཔེར་ན་འདུག་སེ་གཟིགས་པས་ན་དེ་གཅིག་རེད། ཡང་བསྐྱར་ང་ཚོས་འདུག་བྱས་དགོས་ན་ད་ག་རང་ཊེབ་བྱས་ཨིན་སརཊ་ཕུཊ་ནོཊ་བྱས། ཨ་ནི་གཉིས་པ་དེ་ལས་རོགས་ཀོ། བྱས། ད་འདུག་སེ་ལས་རེད། ཡིན་ན་ད་དེ་ཡིག་གཟུགས་དེ་ཡང་མ་འདྲ་ངེས་འདྲ་ཆགས་བྱས་འདུག་སེ་ཆགས་ཀྱི་འདུག་གོ། ད་འདི་གཅིག་བཟོ་བཅོས་རྒྱག་ཡ་འདི་གཅིག་དེ་རེད། ད་ང་ཚོ་ཡང་ད་ག་རང་དེ་ཊའིབ་ཀྱི་ནང་ལོགས་ཕྱིན། ཨ་ནི་འདི་ལ་འདི་གཅིག་ཡོད་རེད། ག་བ་རེད་འདུག་ཕུཊ་ནོཊ་ཨོབ་ཤན་གཅིག་ཡོད་རེད། ལེ་ཨའུཊ་ནང་ལོགས་ན་མ་རེད། ཊའིབ་ལོག་ན་ནམ་བར་ཊའིབ་ཀྱི་ནང་ལོགས་རེད་ཤག་ད་ལྟ་དེ་ག་བ་འདུག་ཨིན་སརཊ། ཨོ་དེ་རེད་ཤག་ཌོ་ཀུ་མེན་ཊི་འདི་རེད། ཨོ་དེ་ཨོབ་ཤན་འདུག་ཌོ་ཀུ་མེན་ཊི་དེ་རྣམ་པ་ཚོ་འདུག་སེ་ཡོད་ན་འདི་འདུག་འདི་ནང་ལོགས་རེད། ཨོ་ཕུཊ་ནོཊ་ཨོབ་ཤན་འདི་ནང་ལོགས་ལ་འགྲིག་དགོས་པ་རེད། ཨོ་ད་འདི་ཁོ་དེ་འདྲ་ཞིག་སླེབས་འདུག་གོ། ད་ཁོ་གཅིག་དེ་ག་འགྲིག་དགོས་རེད། འདི་ལ་དང་པོ་གཉིས་པ་གསུམ་པ་བྱེད་ཡ་དེ་ཨང་ཀི་འགྲིག་གི་ཡིན་པས། ཨོ་ཡང་ན་ABCD སྒང་ནས་འགྲིག་གི་ཡིན་པས། ད་ག་རེ་འགྲིག་གི་ཡིན་པས་ཟེར་སྐད་ཆ་དེ་འདི་རེད། ཨ་ནི་དང་པོ་གཅིག་ནས་འགོ་ཚུགས་ཡ་ཡིན་པས་ཟེར་གོ་རེད་བ། རང་འགོ་ཚུགས་ས་དེ། ཨ་ནི་དེ་ནས་དེ་restart number in every page པེ་ཇི་རེ་རེའི་སྒང་ནས་དང་པོ་གཉིས་པ་ཞིག་ནས་འགོ་ཚུགས་ཀྱི་ཡིན་པས། ཡང་ན་ཕུཊ་ནོཊ་དེ་100་ཐམ་པ་ནས་100་ཐམ་པ་དེབ་གཅིག་ལ་འགྲོ་གི་ཡིན་པས་ཟེར་ཡ། ད་འདི་གཅིག་རེད་ར། ཨ་ནི་འདི་ཚོ་གི་སྒང་ལ་ཁ་ད་འདི་གཅིག་བྱས་དཔེར་ན་འདི་འདྲ་བོ་བྱས་པས་ན་པེ་ཇི་སྒང་ལ་བཞག་ཡོད་ན་པེ་ཇི་རེད་བ། ད་པེ་ཇི་སྒང་ལ་བཞག་ཡང་མིན་ན་སེག་ཤན་རེ་རེ་ནས་འགོ་ཚུགས་ཀྱི་ཡིན་པས་ཟེར་བ། ད་ང་ཚོ་ད་གི་སེག་ཤན་འགྲིག་ཡ་རེད་བ་ཁོ། སེག་ཤན་རེ་རེ་ནས་ཡང་དང་པོ་གཉིས་པ་གསུམ་པ་བྱས། སེག་ཤན་འདི་རྫོགས་ཚར་བས་ན་ཡང་བསྐྱར་དང་པོ་གཉིས་པ་ཚུགས་ཀྱི་ཡིན་པས་ཟེར་བ། པེ་ཇི་ད་ནམ་རྒྱུན་ང་ཚོ་མང་ཆེ་བ་པེ་ཇི་སྒང་ལ་འགྲིག་པ་རེད་བ་ཁོ། པེ་ཇི་སྒང་གཅིག་སྒང་ལ་བྱེད་དུས་ང་ཚོ་དང་པོ་དེ་པེ་ཇི་སྒང་ལ་ཡོད་བྱས། ཨ་ནི་འདི་ཚོའི་འདྲ་བོ་ཅིག་དཔེར་ན་འདི་རེད། འདི་གི་སྒང་ལ་ཅིག་སོ་སོའི་སྙིང་རྗེ་མོ་རེ་ཅིག་ཡི་གེ་འདྲ་བོ་དང་ཡང་ན་ཅིག་རྟགས་འདྲ་བོ་དེ་འདྲ་བྲིས་སྙིང་བྲིས་ན་ད་ར་དེ་བྲིས་ན་འགྲིག་གི་རེད། མ་དགོས་ན་གཡུག་བཞག་འགྲིག་གི་རེད་བ་ཁོ། དེ་གཅིག་བྱས་རེད། དེ་གཅིག་བྱས། ད་དེ་རྗེས་གནས་སྐབས་ཡི་གེ་བྱས། དེ་རྗེས་དེའི་སྒང་མ་དེ་དང་ཡི་གེ་ཨ་མ་དེ་དང་ཕུཊ་ནོཊ་གཉིས་ཀྱི་བར་གྱི་སྟོང་ཆ་སྐད་ཆ་དེ་ཤེས་དགོས་རེད། དེ་ང་ཚོས་གནས་སྐབས་ཡི་གེ་བཞག་དེ་ནི་འགྲོ་ཡ་བྱས། ཨ་ནི་དེ་གི་ཁྱེད་རང་བེ་སིག་གི་པེ་ར་གྷ་ར་ཕི་དེ་ག་རེ་བཞག་གི་ཡིན་པ་ཟེར་དགོས་རེད་བ། ངས་ད་ལྟ་དེ་ཕུཊ་ནོཊ་ཟེར་ཅིག་བཟོས་སོང་བ་ཁོ། འོ་འདི་བཞག་གི་ཡིན་བྱས་རེད་བ། ཨ་ནི་དེ་ནས་ཨང་ཀི་དེ་དང་ཁོང་གཉིས་ཀྱི་བར་ལ་ཡི་གེ་ཞིག་ད་ང་ཚོ་འབུལ་མཁན་མཆན་ཅིག་བརྒྱབ་པ་རེད་བ། ཁོང་གཉིས་བར་གྱི་སྟོང་ཆ་དེ་ག་རེ་བཞག་གི་ཡིན། ད་ལྟ་འདི་ཡི་རྟགས་དེ་འདི་རེད། རྣམ་པ་ཚོ་གཟིགས་ཀྱི་འདུག་བས། དེ་འདིའི་རྒྱབ་ལ་བྲིས་བརྒྱབ་དང་། ཊེབ་གཅིག་ནས་འདི་དགོས་ཡོད་ལབ་པ་རེད། ད་ལྟ་ག་རེ་ཟེར་དགོས་རེད། ཡི་གེ་དེ་ཡང་ཨང་ཀི་གཅིག་སླེབས་ཀྱི་རེད་བ། དེ་གཞུག་གུ་ཊེབ་གཅིག་བརྒྱབ། དེ་ནས་ཁོ་གི་ག་རེ་ཟེར་དགོས་རེད། ཡི་གེ་དེ་བྲིས་ཀྱི་ཡིན་ཟེར་བ་རེད། ད་འདི་སི་པེ་སི་འདྲ་བོ་དང་སི་པེ་སི་ཆེ་འདྲ་བོ་བཞག་གི་ཡིན་ན་རྣམ་པ་འདུག་སེ་འགྱུར་བ་བཏང་ནས་འགྲིག་གི་ཡོད་རེད་ཁོ། དེ་བྱེད་དུས་ད་དེ་ད་ངས་ཨེམ་སི་པེ་སི་བཞག་གི་ཡིན་ཟེར་བ། འདི་ཊེབ་དེ་མོ་བ་བྱས་རེད་བ། འོ་འདི་འདྲ་ཞིག་བར་ནས་བཞག་གི་ཡིན་ཟེར་བ་ཡིན་ན་ཨ་ནི། འོ་དེ་ང་ཚོ་འདུག་ཅིག་བལྟས་པི་རི་ཝིའུ་དེ་མནན་པ་ཡིན་ན། འོ་དེ་ཁོ་མཐོང་གི་འདུག་གོ། དེ་སྟོང་ཆ་དེ། གལ་སྲིད་ང་ཊེབ་ཅིག་བཞག་གི་ཡིན་ཟེར་ན་འདི་ཨེམ་དེ་མོ་བ་བྱས་འདུག་བྱས་པ་ཡིན་ན། འོ་དེ་སྟོང་པ་ཆེན་པོ་ཆགས་ཀྱི་འདུག་གོ། དེ་ནས་དེ་མོ་བ་བྱས་བྱས་ཨ་ནི་འདི་ནས་ཨེན་སི་པེ་ད་དེ་སི་པེ་སི་ཆེ་ཆུང་དེ་འདྲ་རེད། འོ་དེ་འདྲ་ཅིག་ནས་འགྲིག་ཡིན་ཟེར་ན་འདི་རེད། ད་ཁོ་ནོར་དེ་འདི་ཆགས་སོང་ཨ་ཁོ། ད་དེ་འདི་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་དེ་གཟིགས་ཀྱི་གཟིགས་ཀྱི་བྱས་པས་ན། ད་ནི་དེ་ག་བ་འགྲོ་སོང་འགྲོ་མེད། འདི་ད་དེ་གཅིག་རེད། TOCTD ད་དེ་ཚོ་ད། དེ་སྐད་ཅོ་བ་ཁྱེད་ཐེབས་མ་སོང་། ཨ་ལེ་འོ་དེ་འདི་ཨང་ཀི་དེ་འོག་ལ་སླེབས་སོང་ཨ། ད་གི་དེ་སླེབས་སོང་ཨ། འོ་ཅན། ད་དེ་སྒང་ལ་ད་ནམ་རྒྱུན་སྒང་ལ་བཞག་དགོས་རེད་པ་དེ་ད། སྒང་ལ་བཞག་པ་ཡིན་ན་འདི་སབ། ཨོ་དེ་སྒང་ལ་འགྲོ་སོང་ཨ་དེ། སྒང་ལ་བཞག་ད་འདིའི་ཐོབ་མིན་ད་ད་ལྟ་ཡར་མར་སྒང་ལ་འགྲོ་དགོས་ཀྱི་ཡོད་ན་ཁ་སང་ང་ཚོས་ཅིག་གསལ་སྟོན་ཅིག་བསྟན་ཡོད་པ་ཕ་གི། ཨོ་འདི་ནང་ལ་ཅིག་བརྒྱ་ཆ་རེ་བ་ཁ་ཤས་ཅིག་ཡར་མར་ཕབ་པ་རེད་དོ། སོ་སོས་དེ་ནས་འགྲིག་ནས་འགྲིག་པ་ད་ཁོ། དེ་འགྲོ་ན་ཁྱོན་ཡོངས་ཀྱི་འདིའི་རིགས་དེ་ཅིག་ཚང་མ་དེ་འགྲོ་དགོས་རེད་པ་ཁོ། ཨ་ནི་འདིའི་ག་རེ་བྱེད་དགོས་རེད། དེའི་སྒང་གི་ཡི་གེ་ཆུང་ཆུང་དེ་གི་སི་ཊལ་དེ་རེད་པ་ཁོ། ཀེ་རེག་ཊར་སི་ཊལ་དེ་འདི་རེད་ཟེར་གོ། དཔེར་ན་ངས་འདི་བཏང་དཔེར་ན་ཚོད་ལྟ་བྱས་འདུག་བྱས་པ་ཡིན་ན། དེ་གཅིག་རེད་པ། ད་ངས་དེ་འགྱུར་བ་རེ་ཞིག་བཏང་བྱས་ངས་དེའི་ནང་ལ་ཅིག་ཡི་གེ་ཅིག་དེ་བཞག་པ་ཡིན་ན། དེ་ནས་ངས་དེ་ཀེ་རེག་ཊར་སི་ཊལ་ཅིག་བཟོས་རེད་པ་ཁོ། སི་ཊལ་ཅིག་བཟོས་བྱས་གསར་པ་ཅིག་བཟོས་བྱས། ད་དེ་ག་གི་རེད་དེ་རེད་པ། ད་དེ་ལ་ག་རེ་ལབ་དགོས་རེད། ཡ་བི། དེ་འདྲའི་འདྲ་བོ་ཞིག་ལབ་ཤག་བི་བི་ཞེས་ཨོ་ཁེ་བྱས་ན། དེ་རེད་པ། ཡིན་ན་འདི་ཚང་མ་ཁོ་དེ་འགྲོ་ཡོད་མ་རེད། དཔེར་ན་དེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་དང་པོ་ཨོ་དེ་འགྱུར་བ་ཐེབས་མི་འདུག་ཨ་ནམ་བར་དེ། ད་དེ་མ་ཐེབས་དུས་ད་གི་དེ་ག་རེ་བྱེད་དགོས་རེད་དེ། ཕུ་ཨོབ་ཤན་ལ་ཕྱིན་བྱས་དེ་ཨོ་གི་ཅིག་འདུག་ཨ་ཁོ། འདི་ངས་བི་བི་ཟེར་འདི་སྒང་ལ་བཞག་པ་ཡིན་ན། དེ། བོད་ཡིག་ཨང་ཀི་དང་པོ་དེ་ཆགས་སོང་ཨ་ཁོ། ཨོ་དེ་ནང་ཡིན་ད་དེ་ནམ་བར་ཚོ་དེ་སོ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 ་གི་ག་ཚོད་འགྲིག་ཡ་ཡིན་ན་ཁོ་ཐུགས་སུ་འགྲིག་ཆོག་གི་རེད། ཡིན་ན་ད་ནང་ང་ཚོ་དེ་སྒང་ལ་བོད་ཡིག་གི་ནམ་བར་དང་ཚང་མ་ཡོང་གི་རེད། དེ་ཡིན་ན་ནམ་བར་ཚོ་དེ་ཡོང་གི་མ་རེད། དེ་ཁོ་ཁོ་ཡང་ལོགས་སུ་ཅིག་ཡོད་རེད་ཁོ། དེ་བྱེད་དུས། ད་ཕུ་ཊི་ནོ་ཊི་འགྲོ་སྟངས་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་དེ་ནས་དཔེར་ན་ང་ཚོ་དུ་བ་ཅིག་ལ་ཡང་ཤོར། ད་དེ་རྙོག་དྲ་འདྲ་བོ་ཞིག་དེ་ལ་ཤོར་ཁ་འདྲ་བོ་དེ་འདྲའི་གི་མི་འདུག་གོ། དེ་ཅིག་བཟོས་རེད་པ་ཡང་། ད་དེ་ཁོ་གསུམ་པ་ཆགས་སོང་ཨ། ཨ་ནི་དེ་ནས་ཡང་དུ་བ་ཅིག་ལ་ཅིག་བཟོ་གི་ཡིན་ན། དེ་ལས་ཊེབ་བྱས་ཨིན་སརཊ་ཕུ་ཊི་ནོ་ཊི་བཞི་པ་ཆགས་སོང་ཨ་ཁོ། དེ་ཁོ་ཨོ་ཊོ་མེ་ཊིག་སྒང་འགྲོ་གི་འདུག་ཁོ་རང་ག་བ་ཡིན་ན། དེ་ཅི་རེད། ཨ་ནི་དེ་ནས་ད་འདི་ལྟ་མ་ཞིག་ཁོ་འགྲོ་ཡ་ཡིན་པ་བྱས། ཁོ་ག་ཚོད་ཅིག་ཡར་ཡོང་ན་སྒང་གི་ཡི་གེ་དེ་ཅིག་མར་སྟོན་གི་སྟོན་གི་དེ་བར་དུ་ས་ཆ་དེ་བཟོ་གི་བཟོ་གི་བཟོ་གི་འགྲོ་གི་རེད་པ་ཁོ། ཨ་གཅིག་དེ་རེད། ཨ་ནི་གཉིས་ནི་དེ་དེ་ལ་ཐིག་ཅིག་འདུག་ཁོ། ཐིག་དེ་དེ་ཚོ་འགྱུར་བ་བཏང་པ་ཡིན་ན་ད་གི་དེ་ལ་འགྲོ་དགོས། ད་ར་གཅིག་པ་གཅིག་རྐྱང་རེད་དེ། ཕུ་ཊི་ནོ་ཊི་ཨོབ་ཤན་ལ་ཕྱིན་བྱས་ལེ་ཨའུཊ་ཟེར་འདི་སྒང་འགྲོ་དགོས་རེད། ད་དཔེར་ན་འདི་ཐིག་འདི་སྦོམ་པོ་རུ་ཞེ་པོ་ཞིག་འདུག་གོ། འདི་ཁོ་1ཕི་ཊི་བརྒྱབ་ཡོད་དུས་ངས་དེ་25རེ་ཞིག་འགྲིག་གི་ཡོད་ཟེར་ན་འདི་འདྲས་རེད་བ། ཨ་ནི་རིང་ཐུང་དེ་ག་ཚོད་ཅིག་བཞག་གི་ཡིན་པ། འདི་རེད་བ། འདི་འདི་འདྲས་བཞག་འདུག་འདི་མ་རེད་བ། ག་བ་འདུག་འདི་རེད་དོ། ཨིན་ཅི་1བཞག་འདུག་གོ། ད་ང་འདི་ཨིན་ཅི་3དགོས་ཡོད་ཟེར་ན། ཨོ་དེ་ཁོ། དེ་རིང་པོ་ཆགས་སོང་ཨ་ཁོ། ད་འདི་དེ་རྗེས་ཀྱི་རིང་ཐུང་དང་སྦོམ་ཕྲ་དང་ད་ག་རེ་ག་རེ་དགོས་ཀྱི་ཡོད་ན། གཅིག་དེ་ཕོར་མེཊ་འདི་ནམ་བར་དང་འདི་རྗེས་ཀྱི་འགྱུར་བ་བཏང་ཡ་དེ་རྗེས་གཅིག་བྱས་རེད་བ་ཁོ། ད་དེའི་འདྲ་བོ་ཅིག་ན་ངས་རེད། ད་དེ་ཡིག་བཤད་ན། ཨ་ནི་ལེ་ཨའུཊ་ཀྱི་ནང་ལོགས་ལ་ད་ནི་འདི་སྒང་ལ་ཐིག་བརྒྱབ་ཡོད་པ་དང་དེ་ནས་དེ་ཕར་སི་འདི་སྒང་གི་གཅོད་མཚམས་དང་འདི་རྗེས་ཀྱི། ང་ད་འདི་བར་རིམ་གྱི་སྟོང་ཆ་ད་འདི་རྗེས་རྣམ་པ་ཚོ་འདུག་ལྟ་གི་ལྟ་གི་བྱེད་ད་ཁོ་འདི་ནང་ལ་བ་དགའ་རོགས་འགྲིག་ག་ཡོད་རེད། ཁོ་ད་སྙིང་རྗེ་མོ་ཡོང་ཡག་དོན་དག་རེད་གཅིག་པོ་དེ། འདི་རྗེས་བྱས། ད་ཕུ་ཊི་ནོ་ཊི་རང་ཐང་ཕལ་ཆེར་ད་ག་རེད། འདི་འདྲས་བྱས་ཡིན་ཚོར་ད་འདི་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ད་ང་ཚོ་ག་བྱེད་དགོས་རེད། ད་དཀར་ཆག་དེ་བསྡད་རེད་བ་ཁོ། དཀར་ཆག་ལས་སླ་བོ་ཞིག་རེད། ད་ཁོ་ཁྱེད་ཀྱི་ཡོད་མ་རེད། ད་དཔེར་ན་ང་ཚོས་དེ་རྣམ་པ་ཚོས་མ་སི་ཊར་པེ་ཇི་གཉིས་གསུམ་བཟོས་ཡོད་ན་ནི་མ་སི་ཊར་པེ་ཇི་འོག་མ་དེ་སྒང་ལ་ད་ང་ཚོས་བོ་ཌི་གི་ད་ཡི་གེ་ཨ་མ་དེ་ཤོང་དེ་རྗེས་དེ་སྒང་ལ་འགྲིག་གི་རེད་བ། ཨ་ནི་སྒང་དེ་དཔེར་ན་ངས་དེ་ལ་མ་སི་ཊར་ཨེ་ཅིག་དང་པོ་ནས་ཁོ་རང་མཉམ་དུ་ཡོད་རྒྱུ་དེ་ངས་དེ་བེད་སྤྱོད་བཏང་ཡོད་མ་རེད། ཁ་སང་ང་ཚོས་བི་བུག་ཟེར་དེ་བེད་སྤྱོད་བཏང་རེད་བ་ཁོ། ཨ་ནི་དེའི་སྒང་ལ་ནོན་ཟེར་ཞིག་འདུག་གོ། འདི་བེད་སྤྱོད་བཏང་པས་ན་དཔེར་ན་ང་ཚོ་ད་དེ་དེབ་བཟོས་པས་ན་དེབ་ཀྱི་རྒྱབ་ཤ་དང་དེ་ནས་པར་འདྲ་བོ་དེ་འདྲ་བཞག་ཡ་ཡོད་ན། ཤོག་ངོས་རེ་རེ་མ་ཞིག་དང་དེ་འདྲའི་མ་ཞིག་འཁྱེར་དགོས་ཡ་མ་རེད་ལ། ཁོ་ལ་དེའི་སྒང་ལ་ཅིག་ཤོག་ངོས་ཨང་གྲངས་དང་དེ་འདྲའི་འཁྱེར་དགོས་མ་རེད་བ་ཁོ། མ་དགོས་དེ་དེའི་གི་ནོན་དེ་སྒང་ལ་བེད་སྤྱོད་བཏང་ན་སྙིང་རྗེ་མ་རེད། ད་འདི་ག་འདྲས་བཏང་དགོས་རེད། ད་དཔེར་ན་ང་འདི། ངས་ཤོག་ངོས་དང་པོ་དེ་ད་སྟོང་པ་ཡིག་བཞག་འདུག་གོ། དེ་ཨེ་སྒང་ལ་འདུག་གོ། དཔེ་ཆ་ཨ་མ་དེ་བི་སྒང་ལ་འདུག་འདུག་ཅིག་དེ་ད་ཨེ་སྒང་ལ་ངས་ཀི་ལིག་ཅིག་བྱས། ཨ་ནི་དེ་ནས་ཤོག་ངོས་གསར་པ་ཨིན་སརཊ་པེ་ཇི་ལེན་ཡ་བྱས། ཨ་ནི་དེ་ཤོག་ངོས་གཅིག་ཡིན། ཨ་ནི་དེ་མ་སི་ཊར་པེ་ཇི་དེ་ཨོ་མ་དགོས་ཟེར་ར་ནོན་སྒང་ལ་བཞག་བཞག་པ་ཡིན་ན་ཁོ་ཤོག་སྟོང་པ་ཞིག་ལེན་གི་རེད། དེ་ཞིག་བྱས། ཨ་ནི་འདི་དེ་སྔོན་ལ་དགོས་ར་བི་ཕོར་པེ་ཇི་འདུག་བྱས་པ་ན་མགོ་དེ་སྟོང་པ་བཟོས་སོང་བ། ད་འདི་ང་ཚོའི་གི་ག་རེ་ཟེར་བ་དེབ་ཀྱི་རྒྱབ་ཤ་དེ་ཡིན་པའི་དབང་དང་རེད་བ་ཁོ། ད་ང་ཚོ་འདུག་བྱས། འོ་འདི་བྱས། ད་དེ་ལ་ངས་ག་འདྲ་བྱས་སོང་། འོ་འདི་འདྲ་བྱས་སོང་། རྒྱབ་ཤ་བྱས། ད་རྒྱབ་ཤ་དེ་ག་འདྲ། ད་འདི་གི་དེབ་ཀྱི་རྒྱབ་ཤ་ཡིན་པའི་སྐད་ཆ་བྱས་རེད་བ་ཁོ། རྒྱབ་ཤ་ཡིན་དུས་ད་རྣམ་པ་ཚོས་གཟིགས་དགོས་ཅིག་དེ་རེད། འདུག་སེ་ལབ་དུས། དེ་གཅིག་བྱས། ཨ་ནི་འདི་གི་མཐའ་ཐིག་དེ་དམའ་བ་བྱས་བཞག་པ་རེད། འོ་འདུག་བྱས། ད་འདི་ཚོན་ཁྲ་བཏང་གི་ཡོད་སོང་ཙང་རྣམ་པ་ཚོས་རྗེས་མ་ནས་བཟོས་ན་འདི་དམར་པོ་འདི་སྒང་ཡིན་གཅིག་མིན་གཉིས་སླེབས་དགོས་རེད། ད་འདི་ཤོག་བུ་ཕྱི་ལོགས་ལ། ཁ་སང་ང་ཚོ་བི་ལིད་ཟེར་ཅིག་ཐིག་དམར་པོ་ཞིག་དེ་ཅིག་བཤད་ཡིན་པ། འོ་འདི་སྒང་ལ་ཏག་ཏག་སླེབས་པ་ཅིག་མ་བྱས་པ་ཡིན་ན་ཡང་ཤོག་བུ་འདི་པར་ཁང་ནས་ཏག་ཏག་ཆགས་ཀྱི་མ་རེད་ཁོ། དེ་སོང་ཙང་འདི་དེ་ལ་ཏག་ཏག་སླེབས་པ་བྱས། ཨ་ནི་མི་གི་འོག་དང་ཚང་མ་དེ་འདྲ་རེད་བ། ད་ཁོ་གཅིག་པ་གཅིག་ད་གོ་ལ་ཞིག་ཐུ། འོ་དེ་བྱས། འདི་ཆེན་པོ་བཟོས་ན་མ་གཏོགས་མཐོང་གི་མ་རེད་ང་ཚོས། ཏག་ཏག་ཅིག་ཡོད་པ་ཞིག་འོ་ད་འདི། ང་ད་ཁོ་པར་བཞག་གི་ཡིན་ནའི་རེད། ག་རེ་བཞག་གི་ཡིན་ནའི་བྱས་པ་ག་གེ་ཡོད་མ་རེད་བ་ཁོ། དེ་བྱེད་དུས་འདི་ང་ཚོ་དེབ་ཀྱི་རྒྱབ་ཤ་ཡིན་པའི་སྐད་ཆ་བྱས། རེད་བ། ཨ་ནི་དེ་ནས་འདི་འགུལ་སྐྱོད་རྒྱབ་མི་དགོས་སོང་ཙང་འདི་ལོག་བྱས་བཞག་འགྲིག་རེད་བ་ཁོ། ཁོ་འདི་བྱེད་དུས་དེ་བགོ་བཤའ་རྒྱག་དུས་དེ་ལ་ལེགས་ཀྱི་འདུག་ཁོ། དེ་བགོ་བཤའ་རྒྱབ་བྱས་ཨ་ནི་དེ་ནས་ད་ང་ཚོ་ག་རེ་དགོས་རེད། ཊེག་སི་བོག་སི་གཅིག་དགོས་ཀྱི་རེད་བ། ད་ཁ་བྱང་ཅིག་འབྲི་ག་བྱེད་དགོས་རེད་བ་ཁོ། དེ་བྱེད་དུས་ད་དེ་ཡིག་གཟུགས་དེ་རྣམ་པ་ཚོ་ག་རེ་བཞག་ནའི་འགྲིག་གི་ཁྱད་པར་གང་ཡང་མ་རེད་ད། ད་ངས་དེ་འདྲ་འདྲ་བཞག་མ་དེ་མ་རེད། ད་འདི་གཅིག་ལ་བཞག་བྱེད་རོགས་གོ། ད་འདི་རྒྱབ་ཤ་སྒང་ལ་ད་ག་རེ་རྣམ་པ་ཚོས་བྲིས་དགོས་ཀྱི་ནས་ཁྱད་པར་གང་ཡང་མ། ད་འདི་ཨོ་འདི་ག་རེ། ད་འདི་རྒྱབ་ཤ་ཡིན་པའི་སྐད་ཆ་ཞིག་རེད་བ། ཨ་ནི་དེ་ནས་མ་ཨེ་འདི་འགོ་བཙུགས་རེད་བ། འདི་རྒྱབ་ཤ་གི་རྒྱབ་ལོགས་འདི་འདི་སླེབས་རེད་བ། འདི་སྟོང་པ་ཡིན་པ་བྱས་ར། ཨ་ནི་དེ་ནས་ད་ཁོ་བི་འགོ་བཙུགས་འདུག་བ། འགོ་བཙུགས་དུས་ད་ལྟ་ང་ཚོ་འདི་བར་ལ་དཀར་ཆག་བྲིས་ཡ་ད་འདི་འདྲ་དགོས་པ་རེད་བ་ཁོ། དེ་སོང་ཙང་མ་སི་ཊར་ཨེ་སྒང་ལ་ཁི་ལིག་བྱས་བྱས་ཨིན་སར་ཊི་པེ་ཇི་བྱས། ད་པེ་ཇི་ང་གཉིས་དགོས་ཀྱི་ཡོད་པའི་སྐད་ཆ་བྱས་རེད་བ། གཉིས་བྱས། ཨ་ནི་འདི་ཨེ་མ་སི་ཊར་ཡིན་བྱས་རེད་བ། འདུག་བྱས། འདི་ཨཕ་ཊར་བྱས། ང་ད་འདི་བྱས་ཆགས་རེད་བ་ཁོ། ད་འདི་བྱེད་དུས་འདི་རྒྱབ་ཤ་བྱས། འདི་རྒྱབ་ཤ་གི་རྒྱབ་ལོགས་སྟོང་པ་དེ་བྱས་རེད་བ། ད་ང་ཚོ་པར་ཁང་བཅད་ན་ད་ག་རང་གཅིག་པ་གཅིག་རྐྱང་འགྲིག་དགོས་གོ། ཨ་ནི་འདི་ཊའི་ཊལ་པེ་ཇི་རེད་བ་ཁོ། འདི་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ད་ག་རང་འདི་ཀོ་པི་རྒྱབ་ནས་བླུགས་བཞག་འགྲིག་རེད་བ་ད། ད་འདི་ཁ་བྱང་བྱས། འདི་ཁ་སང་ང་ཚོས་ད་ངོ་སྤྲོད་ཞུས་དེ་འདི་བྱས་རེད། འདི་གཅིག་བྱས། ཨ་ནི་དེ་ནས་འདི་ཀོ་པི་རའིཊ་པེ་ཇི་ཆགས་རེད་བ་གོ། རེད་བ། འདི་ལ་ང་ཚོ་དེབ་ཀྱི་བདག་དབང་དང་། འདི་བྱས་འདི་ངེས་པར་དུ་དང་པེ་ཇི་ཊའི་ཊལ་གྱི་རྒྱབ་ལོགས་དེ་ལ་སླེབས་དགོས་པ་རེད། ངེས་པར་དུ་སླེབས་དགོས་པ་རེད། འདི་གཅིག་བྱས། ཨ་ནི་ད་དུང་པེ་ཇི་དགོས་ཀྱི་འདུག་གོ། ཡང་ཡང་བརྗོད་གཉིས་ཅིག་ཨོ་དེ་རེད་མ་སོང་། དེ་བྱས། བྱས། བི་མིན་པ་བྱས། ཨེ་དགོས་ཡོད་ཕྱིར་བ། དེ་བྱས། འདི་པེ་ཇི་ཊའི་ཊལ་བྱས། འདི་ཀོ་པི་རའིཊ་པེ་ཇི་བྱས། དེ་ནས་ད་དེ་ནས་གླེང་བརྗོད་འདྲ་བོ་བྲིས་ཡ་ན་ད་འདི་ནས་འགོ་བཙུགས་རེད་བ་ཁོ། བྱས། ཨ་ནི་གླེང་བརྗོད་ད་དེ་བྱས་ཚར་བས་ན་ཨ་ནི་དེ་ནས་དཀར་ཆག་རེད་བ་ཁོ། ད་འདི་ནས་འགོ་བཙུགས་དགོས་རེད་བ་ཁོ། ཡིག་སྒང་ནས། ད་ངས་ལ་ང་ཚོ་འདི་སྒང་ལ་འདི་བཟོས་པ་བྱས། དཀར་ཆག་དེ་འདི་ནས་བཟོ་གི་ཡིན། ད་འདི་བྱས། ད་དཀར་ཆག་འདི་བཟོས་ཚར་བ་འདྲ་བོ་ཞིག་རེད། ང་ཚོས་གཞན་པ་ག་གེ་མ་ཚུར་སྟོན་ཡ་གཅིག་པོ་རེད་བ་ཁོ། འདི་སྟོན་དུས་རྣམ་པ་ཚོ་འདི་རེད། ང་ལེ་ཨའུཊ་ནང་བཞིན། ཨ་ནི་ལེ་ཨའུཊ་གི་ནང་ལོགས་ཀྱི་འདི་རེད། Table of Contents ཟེར་འདི། འདི། དེ་ལ་དོ། ལེ་ཨའུཊ་བྱས། ཨ་ནི་མི་གི་ཨོ་དེ་འདུག་དེ། Table of Content འདི་མནན་པ་ཡིན་ན་ད་ཁོ་འདི་འདྲ་ཞིག་སླེབས་ཀྱི་འདུག་ཁོ། དེ་སླེབས་དུས་ད་དང་པོ་དེ་ཊའི་ཊལ་བྱས་དེ། ད་རང་ཚོ་བོད་ཡིག་སྒང་ལ་བྲིས་ཡ་ཡིན་ན་ནི་དཀར་ཆག་ཟེར་ཅིག་ལབ་དགོས་བྱེད་ཀྱི་རེད་བ་ཁོ། དཀར་ཆག་ཡིན། ཨ་ནི་འདི་གི་སི་ཊའིལ་དེ་ག་རེ་བཞག་གི་ཡིན་པ་ལབ་པ། ད་འདི་ངས་ཧེ་ཌིང་དང་པོ་དེ་བཞག་གི་ཡིན་ཟེར། ད་འདི་ཡི་གེ་ཆེན་པོ་རེ་ཞིག་དགོས་ཀྱི་ཡིན་ན་རེད་བ། ཡང་ན་གཉིས་པ་བཞག་གི་ཡིན་ན་འགྲིག་འདུག་ཁྱད་པར་མི་འདུག་ད་དང་པོ་དེ་བཞག་ད་འདི་རེད། ད་དཀར་ཆག་ལབ་ཡ་འདི་ལ་ཡིག་གཟུགས་ད་དེ་ཆེ་ཆུང་ག་རེ་བཞག་གི་ཡིན་ཟེར་དེ། སི་ཊའིལ་དེ་འདི་འདེམས་པ་བྱས། ཨ་ནི་དེ་ནས་ད་ང་ཚོས་ད་ལྟ་བསྒྲིགས་བཞག་པ་དེ་ཚོ་ཚང་མ་དེ་སླེབས་ཡོད་རེད་དེ། ཡོད་རེད་བ། དཔེར་ན་ང་ཚོ་དེ་ནང་ལ་པེ་ར་གྷ་ར་ཕི་གི་ནང་ལོགས་ལ་བོ་ཌི་དང་པོ་གཉིས་པ། ཨ་ནི་ཕུཊ་ནོཊ་གཅིག་ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ་རེད་བ། ད་ང་ཚོས་དཀར་ཆག་ནང་བཏང་དགོས་དེ་དང་པོ་དེ་དེ་རེད་བ། ཧེ་ཌིང་དང་པོ་དེ་རེད་བ། ཧེ་ཌིང་དང་པོ་ལ་འདུག་རྟགས་བརྒྱབ་བྱས་ཨེཌ་བྱས་ཚུར་བླུགས་བཞག་པ་རེད་བ། ཨ་ནི་དེའི་གཞུག་གུ་དེ་ཧེ་ཌིང་གཉིས་པ་དེ་དགོས་རེད་བ། དཀར་ཆག་ནང་ད་ཡན་ལག་དཀར་ཆག་དེ་རེད་བ། གལ་སྲིད་དགོས་ཀྱི་མེད་ན་གཡུག་བཞག་ན་འགྲིག་གི་རེད། དགོས་ཀྱི་ཡོད་ན་གཉིས་པ་དེ་རྟགས་བརྒྱབ་བྱས་ཡང་ཨེཌ་བྱས་པ་ན་དེ་རྩ་བའི་ས་བཅད་ཡན་ལག་གི་ས་བཅད་གཉིས་ཆགས་སོང་ང་གོ། ད་རྩ་བའི་ས་བཅད་དེ་ལ་ཡང་ཨ་ནི་ང་ཚོས་ཅིག་ཡིག་གཟུགས་དང་བཟོ་ལྟ་དང་དེ་ནས་མ་འདྲ་བ་གཅིག་པ་བཟོ་གི་ཡིན་པ་ག་རེ་བཟོ་གི་ཡིན་ཟེར་ན་དེ་རེ་རེ་ལ་རྟགས་བརྒྱབ་བྱས་རེ་རེ་སྒྲིག་དགོས་པ་རེད། ད་དཔེར་ན་ད་ཨ་ལེ་ངས་དང་པོ་ང་ཚོ་ད་ག་རང་ཅིག་གཡུག་བཞག་ག་བྱེད་ཁོ་འདུག་བྱས། ཡེ་སི་བྱས་པ་ཡིན་ན་ད་དེ་ཁོ་རང་གང་སླེབས་སོང་ང་། ཨ་ནི་ང་ཚོ་དེ་ནས་འདུག་ཅིག་ཅིག་གཡུག་པ་ན་ད་ཁོ་དེ་འདྲའི་རོ་ཆགས་ཀྱི་འདུག་ཁོ་དཀར་ཆག་དེ། རེད་བ། ད་ང་ཚོའི་དཀར་ཆག་དེ་སྒྲིག་ཡ་ཡིན་པ་ཡིན་ན་ད་དེ་ནས་ད་གི་ཕྱིན། ལེ་ཨའུཊ་ནང་ལོགས་ཡང་བཅོས་ཕྱིན། ད་ཡིན་ཡ་དེ་དེ་རེད། Table of Content Style ཟེར་དེ་འགྲོ་ནས་གཅིག་པར་ད་ཁོ་གཉིས་ལ་ཁྱད་པར་ཁྱད་མ་ད་འདི་སྒང་ལ་འགྲོ་བྱས་དེ་འགྲོ་བ་ཡིན་ན་ཁོ། དེ་ཨེ་ཌིཊ་ཟེར་ཞིག་འདུག་གོ། དེ་མནན་པ་ཡིན་ན་ད་གི་དེ་ལས་དེ་གཅིག་པ་གཅིག་རྐྱང་རེད་ཁོ། ཁོ་རང་ག་ལ་མནན་བཞག་ནས་ཡོང་ཡ་དེ་གཅིག་མི་ཤེས་ཀྱི་ཡ་མ། ད་དང་པོ་དེ། ད་ཁོ་ག་རེ་བྱས་པ་རེད། ང་དེ་ཡི་གེ་གི་ཆེ་ཆུང་དེ་བོ་ཌི་དང་པོ་དེ་དང་འགྲོ་སྟངས་གཅིག་པ་ཡིན་ལབ་པ་བྱས་རེད་བ། ཁོ་གཅིག་དེ་རེད། ཨ་ནི་དེ་ནི་ཁོ་ག་རེ་ལབ་དགོས་རེད། པེ་ཇི་ནམ་བར་དེ་ཡི་གེ་གི་སྔོན་ལ་བཞག་གི་ཡིན་པ་རྒྱབ་ལ་བཞག་གི་ཡིན་ཟེར་དགོས་རེད་བ། དེ་བྱེད་དུས་ད་ང་ཚོ་དེ་after enter དེ་ཡིན་པ་བྱས་རེད་བ། བི་ཕོར་ལ་བཞག་ནའི་འགྲིག་གི་རེད། ཨ་ནི་ནམ་བར་མེད་འཇོག་བྱེད་ནའི་འགྲིག་གི་རེད། ཨ་ནི་དེ་ནི་ད་གིན་ང་ཚོས་ཤོད་དེ་འདི་རེད། ཊེབ་གཅིག་གི་གཞུག་གུ་ལ་རྣམ་པ་ཚོས་དེ་གཟིགས་འདུག་གོ། དེ་དེ་སྐད་ཆེན་པོ་འགྲོ་གི་རེད། ཁོ་གི་དེ་ཕོར་མུ་ལ་འགྲོ་ཅིག་རྟགས་ཤིག་རྒྱག་རོགས་གོ། བྲིས་དེ་ཊེབ་གཅིག་ནི་པེ་ཇི་ནམ་བར་སྤྲད་ཤོག་ལབ་དགོས་རེད། ང་ཚོ་དེ་བྲིས་དེ་མང་པོ་བྱས་བྱས་འདུག་བྲིས་བྱས་པ་དང་ཕལ་ཆེར་ཁོའི་ནང་ལོགས་ཡོད་མ་རེད། འདི་བྲིས་བཞག་འགྲིག་རེད། ཝའི། ཡི་གེ་ཝའི་ཡོད་བ། འདི་བྲིས་པ་ཡིན་ན། ད་དེའི་ཤོག་གུ་གི་ད་ལྟ་ང་ཚོའི་ག་རེ་ཟེར་རེད། མར་ཇིན་གྱི་ནང་ལོགས་ནས་ཁོ་རྐང་ཚང་ཁོ་རང་ཐག་ཐག་དེ་ལ་ནི་ཁོ་སླེབས་ཡ་བྱས། ཨ་ནི་དེ་ནི་པེ་ཇི་ནམ་བར་སྤྲད་དེ་སྐད་ཆ་བཤད་དགོས། ད་ང་ཚོ་ཧེ་ཌིང་དང་པོ་ལ་འདུག་སེ་བྲིས་ཡ་རེད་བ་ཁོ། འོ་ད་འདུག་སེ་འདྲ་བོ་བྱས་པ་ཡིན་ན། ཨོ་ཁེ། ཨ་ནི་དེ་ནས་ང་ཚོ་འདི་ཕྱིན། ལེ་ཨའུཊ་བྱས། Table of, update table of content འདི་གང་ཅིག་མནན་པ་ཡིན་ན་ཡེ་སི་ལབ་ན། ཨོ་ཁེ། ད་དེ་ད་ལྟ་ང་ཚོས་སྒྲིག་ཡ་དེ་ཅིག་ཁོའི་པེ་ཇི་ནམ་བར་དེ་མཐའ་ནས་སྤྲད་སོང་བ་གོ། རེད་བ། དེ་ནང་བཞིན་གྱི་གཅིག་པོ་དེ་ད་དེ་ནང་ལ་ང་ཚོའི་སྡེ་ཚན་མ་འདྲ་བ་གཉིས་ཡོད་པ་སོང་ཙང་གཉིས་དེ་བཟོ་དགོས་ཀྱི་རེད་བ་གོ། Define edit བྱས། ད་དེ་ལས་ད་ག་རང་དེ་ཝའི་བྱས། དེ་ཊེབ་དེ་མོ་བྱས། དེ་ལས་ཝའི་བྱས། ཨ་ནི་སི་ཊའིལ་དེ་ཧེ་ཌིང་དང་པོ་བྱས། ཨ་ཕ་ཊར་ཨེན་ཊར་དེ་དེ་ཅི་ད་ག་རང་བྱས། ཨོ་ཁེ་བྱས། ཨོ་ཁེ་བྱས། ཨ་ནི་དེ་ནས་update table of content. Yes. Yes. ཨོ་འདུག་བྱས་ན་ཁོ་གི་དེ། ཤོག་ངོས་དེ་མཐའ་ལ་སྤྲད་སོང་ང་། ད་ཡིན་ནའི་ང་ཚོ་དེ་གཅིག་དེ་ག་རེ་ཆགས་དགོས་ཟེར་ན། ད་ང་ཚོ་དེ་ལས་ཀ་རིམ་པ་གཅིག་དེ་ཐེ་བ་གཅིག་བྱེད་དགོས་ཀྱི་རེད། ད་དཔེར་ན་འདིའི་བར་ལ་ཚག་རྒྱག་ཡ་ད་གཅིག་བྱས་འབྱོར་བ་གོ། འོ་དེ་གཅིག་བྱེད་དགོས་ཡོད་དུས་ད་དེ་ལ་ང་ཚོས་ག་རེ་བྱེད་དགོས་རེད། ད་ངས་ད་ཡི་གེ་ཆེ་ཆུང་དང་ཚང་མ་དེ་འདྲའི་འགྲིག་ཡོད་སྐད་ཆ་བྱས་རེད་བ་གོ། མཐོ་དམན་ཚང་མ་འགྲིག་ཡོད་སྐད་ཆ་བྱས། དེ་ལ་རྟགས་ཅིག་བརྒྱབ་ནས་ང་ཚོ་དེ་paragraph style ནང་ལོགས་ཕྱིན་བྱས་གསར་བ་གཅིག་བཟོ་དགོས་པ་དེ་རེད་བ། གསར་བ་ཅིག་བཟོས་དུས་འདི་ལ་གསར་བ་ཅིག་བཟོས། གསར་བ་བཟོས་སྐྱོ་དེ་འདི་རེད་བ། འོ་དེ་གང་ལས་དུས་ད་དེ་ང་ཚོ་ཀོན་ཊེན་ཊི་ལ་CONT་ཀོན་ཊི་ལབ་ཤོར་བ། ཀོན་ཊི་དང་པོ་བྱས། འདི་ད་ང་ཚོ་གི་ཕ་གི་དཀར་ཆག་གི་སི་ཊའིལ་པེ་ར་གྷ་ར་ཕི་སི་ཊའིལ་གསར་བ་ཅིག་སྒྲིག་པ་རེད། འདི་གི་ནང་ལོགས་ནས་ཊེབ་གི་ནང་ལོགས་ཕྱིན་བྱས་རེད་བ་ཁོ། ད་ག་འདི་ནང་ལོགས་དེ་གཟིགས་འདུག་འདི་གི་སྐད་མཚམས་ཟླ་བ་ཅིག་ལ་ད་ག་ཅིག་མནན་བྱས་འགྲིག་རེད་ཁོ། ཁྱད་པར་ཁྱད་མ་འདུག་ཅིག་མནན་ད་ཁོ་ཨོ་དེ་ཅིག་ལས་ཀྱི་འདུག་ཁོ། ཡོ། འོ་དེ། ལི་ཊར་ཟེར་དེ་དེ་བར་གྱི་སྟོང་ཆ་དེ་ལ་ག་རེ་བྱ་གི་ཡིན་ཟེར་བ་ད་རྡོག་རྡོག་རེད། ད་ངས་དེ་སྟོང་ཆ་དེ་ལ་ཁོ་མ་ག་རེ་ཟེར་ཌོཊ་ཅིག་བརྒྱབ་ཡིན་ན། དེ་ཁོ་དེ་ཌོཊ་སླེབས་སོང་ཨ། དེ་བྱེད་དུས་ད་ང་ཚོ་དེ་table of content ཕྱིན། ད་གི་དེ་ག་བ་དེ་ལེ་ཨའུཊ། འདི་ཕྱིན། ཨེ་ཌིཊ་བྱས། ཨ་ཡ། འདི་ཡིན་པ་ཡོད། འདི་ཁེ་རེག་ཊར་སི་ར་རེད་ད། སྒང་མ་དེར་བཞག་འདི། འདི་བྱས། ཨ་ནི་སྒང་གི་དེ་ལས་ད་ག་རང་ད་ལྟ་འདི་བྱས། ཀའུན་ཊི་ཝན་བྱས། ཨོ་ཁེ་བྱས། ཨོ་ཁེ་བྱས། ཨ་ནི་དེ་ནས་ལེ་ཨའུཊ་ལ་ཕྱིན། Update table of content. Yes. Yes. འདིར་དེ། དེ་བྱས་འགྲིག་སོང་གོ། ད་དེ་ང་ཚོ་བོད་ཡིག་གི་ཚག་རྒྱག་གི་ཡིན་ན་འདྲ། ག་རེ་ཟེར་བ་རེད། ཨ་ནི་དབྱིན་ཇི་གི་དེ་ཌོཊ་འདྲ་བོ་རྒྱབ་ཡིན་ན་རེད། ད་ལྟ་ངས་དེ་རྒྱག་ཡ་དེ་དབྱིན་ཇི་གི་ཌོཊ་དེ་རེད། ཨ་ནི་དེ་མིན་པའི་ད་རྣམ་པ་ཚོ་ག་རེ་རྒྱབ་ཉོ་ཁྲིད་ནས། ཨོ་ད་དཀར་ཆག་འགྲོ་སྟངས་དེ་འདྲ་ཞིག་རེད། ཨ་ནི་ཚར་རེད་གོ། དཀར་ཆག་སྒྲིག་ཡ་དེ་ར་ག་ཧ། དཀར་ཆག་མདུན་ལ་བཏང་། འདིའི་མདུན་ལ། དེའི་མདུན་ལ་རྒྱབ་ན་ནི་དེ་ཡི་དེ་བྱེད་དགོས་རེད། ད་དེ་ཨ་དེ། ཡོད་ཡོད་ཡོད། ད་དེ་ནང་ད་དུ་བ་ཅིག་ཡོད་རྒྱུ་རེད། ཊེ་བལ་ཨོཕ་སི་ཊའིལ་བྱས། ནིའུ་བྱས། ནིའུ་མ་རེད་པ། ཨེ་ཌིཊ་བྱས། ཨ་ནི་འདི་འདི་རེད། སོར་ཊི་བྱས་འདི་རེད། ག་མེད་ཀྱི་གོ་རིམ་བྱས་བྱས་ཁོ་རང་དཀར་ཆག་སྒྲིག་ཡ་གཅིག་ཡོང་གི་རེད་བ། ད་ལྟ་ཁོ་རང་སྤྱིར་བཏང་བྱས་པ་ན་ཁོ་རང་དེབ་སྒང་ལ་ག་རེ་བསྒྲིགས་ནས་ཁོ་འདི་ཡོང་གི་རེད་བ། ག་མེད་གོ་རིམ་དགོས་ན་འདི་རེད་དོ། ཨ་ནི་ད་ལྟ་གི include number only number དེ་ཡིན་ན་ད་དུ་བ་ཅིག་ཡོད་ཡོད་རྒྱ་རྒྱ་ཡོད་དེ་ཐེངས་མ་སོང་། ནོ་ད་འདི་རེད་མ་སོང་། འདི་ད་ལྟ་འདི་ནང་ལ་ཐོན་མ་སོང་། འདི་ན་ཡོད་ཡོད་རེད། ངས་དེ་ནས་ཅིག་འཚོལ་བ། ཨོ་ད་འདི་གཅིག་གིས་ང་ཚོས་སྤྱིར་བཏང་དཀར་ཆག་སྒྲིག་སྟངས་དེ་ད་ག་རང་བྱས། ད་འདིའི་གཞུག་གུ་དེ་ང་ཚོ་རྣམ་པ་ཚོ་འདི་བྱེད་དུས་ཨ་ནི་འདི་རེད། ཨིན་ཌེག་སི་འགྲོ་སྟངས་འདི་རྣམ་པ་ཚོ་ངོ་སྤྲོད་བྱས་བཞག་པ་རོགས་གོ། དེ་གཅིག་བྱས། ཨ་ནི་དེ་ནས་འདི་རྗེས་ནས་ང་ཚོ་འདི་རྗེས་ཅིག་ཆུང་ཙག་དེ་ང་ཚོ་འདིའི་གཞུག་གུ་དེ་འགྲོ་ཡ་བྱས། ཨོ་ད་འདི་གི་ད་ང་ཚོའི་དཀར་ཆག་དེ་བསྒྲིགས་ཚར་བ་རེད། བསྒྲིགས་ཚར་དུས་ད་ངས་དེ་དཀར་ཆག་དེ་ག་བ་སླེབས་འདི་སླེབས་རེད་བ། ཡིན་ནའི་དཀར་ཆག་འདི་ནང་ཤོང་མི་འདུག་གོ། མ་ཤོང་དུས་འདི་ཟུར་དེ་ལ་འདུག་གཅིག་འདུག་བ་དམར་པོ་ཅིག་འདི་གང་ཅིག་འདུག་མཉམ་དུ་ཁོ་དེ་ལྷག་མ་ཚུར་སྟོན་གྱི་འདུག་གོ། དང་པོ་ཅིག་ད་འདི་འགྲོ་གི་རེད་གོ། འདི་ལ་འདུག་བཏང་བྱས་ན་འགྲིག་གི་རེད། ད་ཅིག་ལྷག་མ་ཅང་ཡོད་མི་འདུག་འདུག་སེ་རེད། རྒྱབ་ཤ་བྱས། རྒྱབ་ཤ་རྒྱབ་ལོགས་བྱས། ཨ་ནི་ད་ནི་ང་ཚོ་ཅིག་སུའི་ཆེད་དུ་ཡིན་མིན་ཟེར་འགྲོ། ད་དེ་ཡོད་ན་འདི་ཡོད་བྱས། དེ་མིན་པ་ཡིན་ན་ཊའི་ཊལ་པེ་ཇི་དང་པོ་རེད་བ་གོ། དེ་བྱས། ཨ་ནི་དེའི་རྒྱབ་ལོགས་ཀོ་པི་རའིཊ་པེ་ཇི་བྱས། ཨ་ནི་དེ་ནས་དཀར་ཆག་བྱས། དཀར་ཆག་དེ་ཚར་བ་ཡིན་ན་ད་ག་རང་ད་དེ་སྟོང་པ་ཡིན་ན་བཞག་རྒྱུ་རེད་བ་གོ། བྱས། ཨ་ནི་དེ་ནས་ད་ང་ཚོ་དེ་འགོ་བཙུགས་ས་དེ་དེ་ནས་བཙུགས་འདུག་གོ། དེ་བྱས་དུས་དེའི་བར་དེ་མོ་ག་བྱས། ད་ག་རང་རེད་བི། ད་དེ་ནས་འགོ་བཙུགས་རེད་བ་གོ། རྒྱབ་ལོགས་དེ་སྟོང་པ་བྱས། འདུག་ནོ་འདུག་བྱས། དེ་ནས་ཨིན་ཌེག་སི་བསྒྲིགས་པ་ཡིན་ན་ཨིན་ཌེག་སི་ད་རྒྱབ་ལོགས་དེ་བཞག་ཡ་ཡིན་པ་རེད་བ་གོ། དེ་རྒྱབ་ལོགས་བཞག་པ་སོང་ཙང་ཨིན་ཌེག་སི་ལ་པེ་ཇི་ནམ་བར་བསྒྲིགས་པ་ཡིན་ན་ཡང་མ་སི་ཊར་ཨེ་རེད་བ། ག་རེ་དེ་འདྲས་ཞིག་སྒང་བཏང་ནས་འགྲིག་གི་རེད་བ་གོ། དེ་བྱེད་དུས་ད་ང་ཚོ་དེ་ལ་ཤོག་གུ་སྟོང་པ་གཅིག་ལས། ཡིག་སྒང་ལ་ཆ་བྱས། ཤོག་ངོས་གཉིས་ལེན་ག་བྱས། ཨཕ་ཊར་བྱས། ཨ་ནི་བུག་ཊུ་སྒང་ལ་ཡང་བྱས། ཨེ་མ་སི་ཊར་སྒང་ལ་བཞག་ད་དེ་འདྲས་བྱས། འདུག་སེ་ལས་རེད་བ་གོ། དེ་ནས་ཨིན་ཌེག་སི་ལེན་སྟངས་དེ་རྩ་བའི་ཆ་ནས་ཁ་སང་དེ་ལ་གཅིག་པ་འདྲ་བོ་ཅིག་རེད་གོ། ཁ་སང་ང་ཚོ་འདི་ཝོར་ཌི་ནང་ལོགས་བྱས། དེ་གཅིག་བྱས། ཨ་ནི་དེ་ནས་ཝིན་ཌོ་ལ་ཕྱིན་ད་ལྟ་བ་ཞིག་ལ། དེ་གི་ཐུལ་ཅིག་ལས་ཅིག་ཡོད་རེད། ད་ག་བ་འདུག་ཨེ་ཌིཊ་ནང་གི་ཡོད་པ་རེད། ཝིན་ཌོ་གི་ནང་ལོགས་ལ་ཨིན་ཌེག་སི་ཞིག་ཡོད་རེད། དེ་ག་བ་དུ་ཡིན་ངས་དེ་རྙེད་མ་སོང་། ད་ལྟ་ལོ་ཞིག་ལ་ཅིག་ཡོད་རེད། ཀོ་ལར་ཨེ་ཌི་ཤན་ནང་ལེན་ག་ཅི་རེད། དེ་འདྲ་བོག་སི་ཅིག་ཡོད་རེད། འོ་དེ་དོ་དེ་དེ། ཝིན་ཌོ་བྱས་རོ། ཝིན་ཌོ་བྱས། ཝིན་ཌོ་ནང་ནས་མར་ཕྱིན། འོ་དེ་དོ། ཊེབ་ཊེབ་བྱས་དེ་ནས་མར་དེ། དེ་རྙེད་སོང་ཨ། འོ་དེ། ཨོ་ད་འདི་ལ་ཁོ་འདི་འདྲ་ཞིག་སླེབས་འདུག་གོ། སྒྲིབ་ཤིང་ཞིག་སླེབས་འདུག་གོ། ད་འདི་ལ་འདི་རེད། ད་ཁོ་རང་འདི་རི་ཕ་རེན་སི་དང་ཊོ་པིག་ཟེར་གྱི་འདུག་ཊོ་པིག་འདྲ་བོ་བཟོ་གི་ན་ང་ཚོས་སྡེ་ཚན་འདྲ་བོ་ལོགས་འདྲ་བོ་བཟོས་ནས་འགྲིག་གི་རེད། དཔེར་ན་ཅིག་སྨན་སྐོར་ཟེར་ཡ་འདྲ་བོ། ཡང་ན་རྩིས་ཀྱི་སྐོར་ཟེར་ཡ་འདྲ་བོ། ད་འདི་གི་ཨིན་ཌེག་སི་གི་ནང་ལོགས་ལ་ཡང་ཁོ་རང་ཅིག་ཊོ་པིག་འདྲ་བོ་མ་འདྲ་མ་འདྲ་བཟོ་དགོས་ན་བཟོས་ནས་འགྲིག་གི་རེད་བ་ཁོ། རི་ཕ་རེན་སི་ད་ཁ་ཐུག་བཟོས་བཞག་རེད། ད་ཊོ་པིག་འདྲ་བོ་བཟོས་ན་ད་ང་ཚོས་གཞན་པ་སྐད་ཡོད་མ། ད་དེ་ངན་དང་པོ་དེ་ནི། ཡི་གེ་གཅིག་རྒན་རྒོན་ཟེར་འདྲ་བོ་ཞིག་ར། འདི་འདྲ་ཅིག་བྱས། ཨ་ནི་འདི། འོ་འདི་བྱས། དེ་ཁོ་གི་སླེབས་སོང་བ་དེ་འདྲ་ཞིག་ངས་ད་སོར་ཊི་བ། ད་འདི་ཡི་གི་སོར་ཊི་བྱེད་སྟངས་དེ་ག་བ་བཞག་གི་ཡིན་པ་ཟེར། ད་ང་ཚོ་གི་འདི་རེད། ངས་དེ་ག་འདྲ་བཞག་ག་ག་ལ་བཞག་བཞག་ག་དེ་འདྲ་རེ་བྱས། ཡང་མིན་ན་དེ་གཞན་པ་ཚོ་ཨ་ནི་དེ་སོ་སོའི་སྣོན་པ་བརྒྱབ་ན་འགྲིག་ད་དེ་ཨེཌ་བྱས། ད་ང་ཚོ་འདི་ད་ལྟ་འདི། འདི་ནང་སླེབས་ཀྱི་འདུག་གོ། ད་དབྱིན་ཇི་གི་ཁོ་རང་ཚོ་དེ་དང་པོ་ནས་འདི་ABCD ཅིག་འགྲིག་པ་རེད་བ་གོ། ད་འདི་སྒང་ལ་སླེབས་རེད། ཨ་ནི་དེ་ནས་རྒན་རྒོན་དེ་འགྲིག་པ་བྱས། ཁོ་གཉིས་ཟེར་རོ་ཞིག་ལེན་ན། Sort by ཀ add། ཡང་མིན་ན་འདི་འདྲས་བྱས་ནས་རེད། ད་འདི་འགྲོ་སྟངས་གཅིག་བྱས། ཡང་མིན་ན་ང་ཚོ་གསར་པ་ཅིག་ལེན་བྱས་ཏེ་ཊོ་པིག་ནང་ལོགས་འགྲོ་དུས། དཔེར་ན། འདི་ལྐོག་བྱས་རེད་བ། འདི་གཉིས་པ་ནང་ལོགས་བྱས། ཨ་ནི་སྒང་དེ་ལ་ག་རེ་ལབ་པ། ད་ག་རེ་སྐོར་ལབ་པ་བྱེད་ག་འོ་ཡང་ན། དོན་དམ་ཟེར་ཅིག་བྱས། Sort by ཀ་བྱས། Add བྱས། Done བྱས། དེ་ཁོ་རང་ཁོ་རང་ཅིག་སླེབས་སོང་གོ། དེ་ཊོ་པིག་གསར་པ་ཅིག་ལེན་རོགས་གོ། དེ་གི་ནང་ལོགས་ལ་ག་རེ་འདུག་དེ་འདི་འདྲས་འདུག་དེ། འོ་ད་དེ་འདྲས་བྱས་བྱས་རིམ་པས་བྱས་ནས་དང་པོ་གཉིས་པ་གསུམ་པ། སྡེ་ཚན་གཅིག་གི་ནང་ལོགས་ལ་ཡང་ཁོ་ཅིག་ཊོ་པིག་འདྲ་མ་འདྲ་མ་འདྲ་མ་འདྲ་བ་བཟོ་གི་ན་ཁོ་ད་ག་རང་བཟོས་གཅིག་བྱས། ཨ་ནི་དེ་ནས། ད་ང་ཚོའི་བོད་སྐད་ལ་འདི་སྔོན་ལ་ཅིག་སྟོན་བྱས་ན་སྟབས་བདེ་ཡོད། དཔེ་དེ། བྱས། དེ་བྱས་དེ་བྱས། དེ་བྱས། དེ་ཅིག་འདུག་གོ་དེ། ཕྱི་ལོགས་ལ་སྟོན་དུས་རྣམ་པ་ཚོ་དེ་རེད་དེ། དེ་འོག་ལ་གཅིག་དེ་གསར་པ་བཟོ་ཡ་རེད་བ་ཁོ། ཨིན་ཌེག་སི་རེ་རེ་བཟོ་བ་ལ་ཁོ་རེ་རེ་ནེམ་དགོས་རེད་བ་ཁོ། གཉིས་པ་དེ་དེ་རེད་དེ། དེ་གཅིག་དང་ཚུར་ཤོག་ངོ་དེ་པ་ཊན་ནེམ་ཡ་འདུག་གོ། དེ་ཕྱི་ལོགས་ལ་སྟོན་ཡ་དེ་རེད། འདུག་སྟོན། ཨ་ནི་མིང་དེ་ག་རེ་བཏགས་ཡིན་པ་ཟེར། ད་ཨིན་ཌེག་སི་འདུག་ལབ་ཡ་ཡིན་པ་བྱས། ཨ་ནི་ད་བཟོ་ལྟ་སྒྲིག་གི་ན་ད་གི་དེ་རེད། ད་འདི་བར་ལ་སྒོ་མ་རྒྱག་གི་སྟོང་པ་རྒྱག་གི་ད་ད་གི་དེ་ནང་བཞིན་བཞིན་སློབ་མ་གང་སྒྲིག་ཡ་འདུག་ཨ་ཁོ། ད་ངན་ལ་འདི་འདྲའི་ལས་སླ་བོ་ཞིག་བྱས། འདི་ཁོ་ལས་སོང་ཨ་ཁོ། ཨ་ནི། ཡ་དེ་ཡང་སྟོང་པ་རེད་དོ་དེ། སིམ་བོལ་སྒང་ལ་བྱས། ནམ་བར་སྒང་ལ་བྱས་ཏེ། ཀོན་ཊོལ་སི་ཊར་འདི་ག་བ་བྱས་པ། འདི་སྒང་ལ་ཨོ་འདི་ནམ་བར་འདི་སྒང་ལ་བྱས་ཡ་མེད་རེད། བི་བི་སྒང་ལ་བྱས། དེ་ལས་བཟང་། ཁྲོད་བུ་དེ་དེ་ན་ལས་རོགས་ཤིག་ཡིན་འདུག་ད་དཔེར་ན་དཀར་པོ་ཟེར་ཡ་ཅིག་ད་སྤང་གོ་ལེགས་ར། དཀར་པོ་དེ་བྱས། ཝིན་ཌོ་བྱས། ཡུ་ཊི་ལི་ཊི་ནང་ལ་ཨིན་ཌེག་སི་བྱས། རི་ཕ་རེན་སི་ནང་ལ་བྱས། གསར་པ་བྱས། དཀར་པོ་བྱས། དེ་ནང་ལ་སོར་ཊི་བའི་དཀར་པོ་བྱས། ཨ་ནི་ཨོ་ཁེ་བྱས། དཀར་པོ་ལས་ར་བ་གོ་དེ་བྱས། ཨ་ནི་གཡོག་པོ་བྱས། སོར་ཊི་བའི་གཡོག་པོ་བྱས། ཨོ་ཁེ་བྱས། གཡོག་པོ་བྱས། ང་དེ་ལེགས་ད། ང་ད་ད་ག་རེ་བྱས། འདི་ཊོ་པིག་འདི་འདི་ན་ཡག་པོ་འགྲོ་གི་མི་འདུག་འདི་ག་རེ་བྱས་ནས་མ་འགྲོ་ན་ཧ་མ་སོང་། འདི་རི་ཕ་རེན་སི་སྒང་དུ་བཟོས་ནས་ད་ག་རེ། ད་འདི་ནས་རྣམ་པ་ཚོ་འདི་ནང་ལ་ངོ་སྤྲོད་བྱེད་དགོས་གཅིག་དེ་འདི་རེད། ད་དཔེར་ན་ང་ཚོས་འདི་ནས་གཅིག་ལེན་བྱ་བ་བྱས། རྒྱལ་པོ་ཟེར། ཚེག་དེ་མི་དགོས་བྱས་རེད་བ་ཁོ། ཕར་ཕྱོགས་དེ་སླེབས་དུས་སོ་སོ་གི་སོར་ཊི་བྱས་དེ་ལ་ཚེག་ག་ཚོད་ཤད་རྒྱབ་བྱས་འགྲིག་རེད་བ་ཁོ། ཚེག་དེ་རྙོག་དྲ་བཟོ་གི་རེད། ཁ་སང་འདི་དེ་ཡིན་པ། འདི་བྱས། ཨང་འདི་བཟོ་ཡ་ཡིན་པ་བྱས། འདི་གསར་པ་ཞིག་མཉམ་དུ་འདི་རེད། ད་འདི་ང་ཚོ་འདི་རྩ་བའི་འདི་ཁོ་རང་གི་ནང་ལོགས་ནས་རྩ་བའི་སབ་ཇེཀ་འདྲ་བོ་གཅིག་བྱས། འདི་ནང་ལོགས་ཡན་ལག་གི་གཉིས་པ་གསུམ་པ་བྱས་འདུག་འདི་ནང་ལོགས་ལ་ཕར་འཛུལ་ནས་བཟོ་དགོས་ཀྱི་ན་འདི་གཉིས་པ་གསུམ་པ་འགྲོ་ཡ་འདི་རེད། ཨ་ནི་འདི་ནི་སོར་ཊི་བའི་ཟེར་དེ། ག་མེད་ཀྱི་གོ་རིམ་ཁོ་ཨོ་ཊོ་མེ་ཊིག་སྒྲིག་དགོས་པ་རེད་བ། ད་དེ་སྒྲིག་སྟངས་ནི་ག་འདྲས་ཞིག་ནས་སྒྲིག་ཡིན་ཟེར་བ་དེ། ག་ག་རྒྱབ་ཤ་དེ་འགྲིག་ཡོད་རེད། ད་དེ་ད་ག་རང་ཁོ་རང་ཀོ་པི་བྱས་ནས་ཕར་ཕྱོགས་དེ་བླུགས་ནས་འགྲིག་པ་རེད། ཞག་པ་སྐད་ཡོད་མ་རེད་ཁོ། ག་མེད་གོ་རིམ་རྒྱབ་ཤ་ན་འདི་ག་ཁོང་བཏང་བཞག་གི་རེད། ར་ཨ་ནི་དཔེར་ན་འདི་ལ་ར་རྒྱབ་ཡོད་ན་ཁོ་སོར་ཊི་བྱེད་དུས་ར་ཁོང་བཏང་གི་རེད་བ་ཁོ། སོར་ཊི་འདི་ག་རེ་བྱེད་ཀྱི་ཡིན་པས་ཟེར་གོ་ད་རྡོག་རྡོག་ཕར་ཕྱོགས་དེ། རེད་བ། ཡིན་ནའི་ད་ཁོ་རང་རང་རྒྱབ་བཞག་ན་ཁོ་རང་མཉམ་དུ་ཡོད་ས་དེ་བསྡད་བསྡད་ཀྱི་རེད་བ་ཁོ། ར་གབ་ད་ག་ད་རྒྱ་ལབ་ན་རྩ་བའི་ཀམ་པུ་ཊར་གྱི་སོར་ཊི་ར་གི་ཁོངས་ལ་བྱས། ཨ་ནི་ར་གབ་ད་ག་ད་རྒྱ་ཡོད་དེ་གི་ཙམ་དེ་ལེགས་ར། ལ། ཁོ་རང་ཁ་ཐུག་ཚོད་ཤེས་ར་ཆགས་པ་སྐྱེ་བ་ད་ང་ཚོས་ཀྱི་གློག་ཀླད་ནང་ལོགས་ཀྱི་བཟོ་སྐྲུན་བྱས་ཏེ་ཀ་མད་སུམ་ཅུ་དེ་རིམ་པ་བྱས། ཨ་ནི་དེ་ནས་རང་མགོ་གླང་མགོ་ཚང་མ་རིམ་པ་བྱས་ཡོང་དུས་ཁོ་ཡི་གེ་ས་མགོ་ཡི་གེ་ས་ཁོངས་ལ་འགྲོ་གི་རེད་མ་གཏོགས་དེ་རྨང་གཞི་དེ་ག་ཡིན་མིན་ད་ཇུས་གཏོགས་བྱེད་ཀྱི་མ་རེད་ཁོ། ད་དེ་ཡི་གེ་འབྲི་སྟངས་གོ་རིམ་གོ་ནས་འགྲོ་དགོས་རེད་ཁོ། དེ་ཡིན་དུས་ད་དེའི་ནང་ལོགས་རྣམ་པ་ཚོས་རང་ཅག་ཏག་ར་ཁོ་རྒྱབ་ཀྱི་ཆ་དེ་འགྲིག་གི་རེད། ཡང་མིན་ན་ག་འདྲ་བ་ཞིག་བྲིས་བཞག་པ་ན་ཁོ་བཟོ་སྐྲུན་བྱེད་དུས་ཀ་ཁོངས་ལ་བསྡད་ཀྱི་ད། ད་ང་ཚོའི་བོད་ཀྱི་དེ་ག་རེ་ཟེར་བ་སྔ་མའི་ད་ལྟ་རྙིང་པ་ཟེར་མཁན་མ་རེད། ད་59 55ཟེར་ནས་བསྒྲིགས་ཡོད་ན་མེད་ན། དེ་འདྲ་ཅིག་མིང་གཞི་དང་ཅིག་གི་གཙོ་བོ་རུ་བྱས་ནས་ཚིག་མཛོད་དེ་ཚོ་བསྒྲིགས་དུས་བཟོ་སྐྲུན་དེ་འདུག་བྱ་རེད་བ་ཁོ། འདི་འདྲའི་ར་དགོས་ཀྱི་ན་ཡི་གེ་རྐྱང་པ་བྲིས་ཤག་འབྲི་དགོས་རེད་རྣམ་པ་ཚོ་དེ་ནང་ར་ཁོ། མིང་གཞི་རུ་གང་ཡོད་པ་དེ་ལེགས་རོགས། ཡིན་ནའི་ས་མགོ་ཡིག་སྒྱུར་དེ་ད་ག་རང་ས་ཁོངས་ལ་བརྩི་གི་རེད་ད། དེ་བྱས་ད་དེ་འདྲའི་རྣམ་པ་ཚོ་དེ་ཨེཌ་བྱས། རོ་ད་ཐུགས་སུ་འགྲོ་ཡ་རེད། ད་དེ་ནས་མ་བྱས། བྱས་དེ་ནས་ག་བ་སླེབས་སོང་ད། དོན་གྲུབ་ཟེར་ཅིག་ལས་རོགས་གོ། འདུག་བྱས། རྣམ་པའི་རྒྱལ་བ་བྱས་དོན་གྲུབ་དེ་འདུག་བྱས། འདུག་ད། ད་འདི་རེད། ད་འདི་current page ད་ངས་ཤོག་ལྷེ་གཅིག་སྒང་ལ་ཕྱེ་དགོས་རེད་བ་གོ། ཨ་ནི་next page ད་འདི་ཁོ་ཁ་ཚང་ཆ་ཚང་ལ་འགྲོ་དགོས་ཀྱི་ཡོད་མེད་ད་འདི་ཅི་ཚང་མ་འདི་ལ་འདུག་བ་གོ། ཨ་ནི་ཚང་མ་དགོས་ཀྱི་ཡོད་ན་འདི་ཚང་མ་སྒང་ལ་ནེམ་ན་འགྲིག་ཡོད་རེད་བ་གོ། འོ་འདི་རེད། current page སྒང་ལ་ཁོ་རང་སྒང་ལ་ཕྱེ་གི་ཡོད་རེད། ད་next style གི་དེའི་ནང་ལོགས་འགྲོ་ཡ་sort བྱེད། To end of story དཔེ་མགོ་ནས་སྔ་མ་བར་དུ་ར། འགྲོ་ཡ་འགྲོ་བ་ད་ང་ཚོ་འདི་འདྲའི་ར་བ་ཡིན་ན་ད་ག་རང་འདི་སྒང་ལ་ཤག་ཤག་འགྲིག་ར་གོ། ཨ་རེ་བྱས་པས་ན་ཁོ། འོ་ད་འདི་འདྲའི་བྱས། ཀྲན་བྱས། འོ་ད་འདི་འདྲའི་བྱས་ནས་མར་སྒྲིག་འགྲོ་ཡ་རེད། ད་ཁོ་སྒྲིག་འགྲོ་དུས་དེ་ནས་ང་ཚོ་དེ་ཨབ་ཌེཊ་ཅིག་བྱས་དགོས་ར་གོ། ཨོ་ཁེ། འདི་ལ་ཡང་ཁོ་སི་ཊལ་ཅིག་གསར་པ་བཟོས་ནས་འགྲིག་གི་རེད་བ། ཕར་ཕྱོགས་ནས། དེ་དོན་གྲུབ་ལགས་དེ་ངས་འགོ་ཚུགས་ས་དེ་ཤོག་ལྷེ་37ནས་བཙུགས་པ་རེད། རྣམ་པ་ཚོ་གཅིག་གཟིགས་ན་ཧ་གོ་འདུག་གོ། ཨོ། ད་འདི་ད་གི་བུ་གའི་སེ་ཊིང་སྒྲིག་སྟངས་འདུག་ཁོ་ག་རེ་ཟེར་བ་རེད། དོན་གྲུབ་ཟེར་ཡ་དེ་37ནས་38བར་དུ་འདུག་ཟེར་བ་རེད་བ། ད་གལ་སྲིད་ངས་ཤོག་གུ་གང་ཟེར་ན་འདི་འགྲོ་སྟངས་གཅིག་རེད་བ་གོ། དེ་ནི་པེ་ཇི་རེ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 ་གི་ནམ་བར་རེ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 ་བརྒྱབ་པ་དེ་ད་གི་འདི་སྒང་ལ་སྒྲིག་སྟངས་འདུག་གོ། དཔེར་ན་ངས་འདི་ནས་རྒྱལ་པོ་དེ་མིན་པ་བྱས་ད་ལྟ། རྒྱལ་པོ། ཨོ་འདུག་པར་དེ་གཅིག་ལེན་པ་ཡིན་ན། གསར་པ་བྱས། དེ་current page རང་སྒང་ལ་ལྟ་གི་འདུག་གོ། Next བྱས། To end story, end document, end section. ཨོ་ད་དེ་འདྲ་མི་འདྲ་འདུག་རྣམ་པ་ཚོ། ད་རང་དེ་ཚོད་ལྟ་བྱས་ལྟ་ད་འདུག་འདུག་བྱས། ཨ་ནི་རྒྱལ་པོ་དེ་sort by རྒྱལ་པོ། རྒྱལ་པོ་ཁོ་རང་རང་སྒང་ལ་འཚོལ་ཡིན། འདུག་བྱས། ཨ་རེ་བྱས། ཨོ་ཁེ་བྱས། ཨ་ནི་དེ་ནས་ང་ཚོ་དེ་ཨབ་ཌེཊ་ཅིག་བྱས། ཨ་ནི། རྒྱལ་པོ་30། ཨོ་དེ་30དེ་མ་ཞིག་ལ་མ་སོང་། དེ་རེད། བཙུན་མོ་ཟེར་འགྲོ་ཡིན། Super page རང་བཞིན་ཡ་དེ་གང་དང་ད་add all བྱས་ཤོར་བ། ད་ཚང་མ་གང་ཡོད་པ་དེ་ཡོངས་རྫོགས་བཏང་མཁན་ཞིག་ལབ་ན་འདྲ་ཅིག་བྱས། ད་དེ་མིན་པ་ཅིག་ང་ཚོ་དེ་ནང་ལ་མང་པོ་ཤོད་ཡོད་རྒྱུ་ག་རེ་ཡོད་རེད་ད། མཐོང་མེད་པ་རི་བོང་། ད་རི་མོ་ཟེར་ཡ་དེ་ང་ཚོ་ཅིག་ལུགས་ཁ་ཤས་རེད་བ་ཁོ། ད་དེ་ཚིག་སྟོན་ག་ཆེ་ཡ་ཅིག་ཡིན་པའི་གོང་དང་། དེ་ཁོ་རང་ང་ལ་ཆེ་གི་ཆེ། དེ་ནས་super page range all བྱས། down བྱས། རེད་བ། དེ་ནས་མར་ཕྱིན། དེ་ནས་འདི། རི་མོ་དེ་སླེབས་མ་སོང་། ད་དཔེར་ན་དེ་རི་བོང་ཟེར་ཡ་དེ་ཁོ་གི་ཤོག་གུ་དེ་འདྲ་ཞིག་སྒང་ལ་སྟོན་གྱི་འདུག་དེ། 36 36 36 སྒང་ལ་གསུམ་འདུག 37 སྒང་ལ་ག་ཚོད་རེད། དཔེ་མང་པོ་ཞིག་འདུག་ཁོ། ད་འདི་བྱས་སྟོན་ཡ་དེ་རེད། འདི་བྱས་རྣམ་པ་ཚོས་ལྟ་གི་ལྟ་གི་རེད། ད་རྣམ་པ་ཚོ་ལ་གཙོ་བོ་ག་རེ་དགོས་མ་དགོས་དེ་རེད། དེ་ནས་ད་ལྟ་འདི་གི་སེ་ཊིང་གི་ནང་ལོགས་ལ་ལྟ་གི་ང་ཚོ་ཅིག་བསྟན་པ། འདི་ཤོག་ངོས་དང་འདི་བར་ལ་སྟོང་ཆ་བཞག་ཅེས་རེད་བ་ཁོ། འདི་ལྟ་གི་ག་བ་འགྲོ་སོང་ཨིན་ཌེག་སི་གི། Table of contents. Range བྱས། Index བྱས། དེ་ལས་ཡོད་ཀྱི་ར། འོ་དེ་ནིའུ་བྱས། Sort option བྱས་ཀྱི་ན་ཕན། དེ་ལ་འདི་བྱས། Input up topic བྱས། Sort option. ད་འདིའི་ནང་ལོགས་ལ་ཁོ་རང་ཚོས་བསྒྲིགས་བཞག་པ་དེ་སོ་ཊིང་དེ་དེ་འདྲས་མ་ཞིག་སྐྱེ་མི་འདུག་ལ་ཏིན་བྱས། ར་ཤི་ཡན་བྱས། རྒྱ་ནག་གི་ཕིན་བྱས། ཆའི་ནི་ཀོ་རི་ཡན་གྱི་དེ་བྱས། དེ་འདྲས་མ་ཞིག་སྐྱེ་མི་འདུག་གཞན་ཊོ་པིག་དེ་ཡག་པོ་འགྲོ་མི་འདུག་ད་ནི་ངས་དེ་འཁྲུག་ཡིན་ན་སྒྲིག་སྟངས་དེ་མ་འགྲིག་ད་རི་ཕ་རེན་སི་སྒང་ལ་རྣམ་པ་ཚོས་སྒྲིག་བཞག་ནས་ཡང་ད་གཅིག་པ་འདྲ་བོ་ཞིག་རེད། ཡིན་ནའི་འདི་ABCD ཁོངས་ལ་ད་ང་ཚོ་བོད་ཡིག་དེ་ཡོང་བ་ཁོ་རང་ཡོད་མ་རེད་བ། ཁོ་གཅིག་དེ་རེད། ཁོ་རང་ཚོ་སྒྲིག་ཡོད་མ་རེད། ད་ག་བ་ལ་ཡོང་དགོས་ཟེར་ན་འདི་སིམ་བོལ་ཁོངས་ལ་ཡོང་དགོས་རེད་ད། དེ་བྱས་ཡོང་དུས་ད་ངས་དེ་ད་འདི་སྒྲིག་ཡ་དེ་ཞེ་དྲག་ཡག་པོ་མཐོང་གི་ཡོད་མི་འདུག་ཁོ། དེ་རྗེས་ཁོ་གིས་ག་རེ་སྒྲིག་ཡོད་ཟེར་ན་ང་ཚོ་ཁ་མེད་ཁོ་རམ་བྱས་ན་ད་སྒྲིག་ཡོད་རེད་ཁོ། ད་དེ་འདྲའི་རེ་རེ་གི་ཁོངས་ལ་རྣམ་པ་ཚོ་འདུག་སེ་བཏང་ཡིན་ན་འདི་རེད། འདི་རེ་རེ་ཁོངས་ལ་བཏང་གི་ཡིན་ན་འདི་ཤོག་ངོས་38་ལ་འདུག་འདི་དེ་འདུག་དེ་འདུག་འདི་དཔེར་ན་འདི་འདྲ་བོ་ཞིག་ཡིན་པས་ན་ཁོ་ཚང་མ་བཏང་རོགས་ངས་འདི། ཁོ་ཤོག་ངོས་དེ་ག་ཚོད་རེད། དཔེ་མང་པོ་ཞིག་འདུག་ཁོ་དེ་ཐ་སྙད་འདི། དེ་ཡག་པོ་ཁྱོན་མཐོང་གི་མི་འདུག་ད་འདི་རྗེས་ཕྱིན་ནས་མཐའ་མ་དེ་ཕྱི་ལོགས་ལ་སྟོན་ཡ་དེ་དེ་རེད་དེ། འདི་བྱས་དེ་ནས་འདི་བྱས་དེ་ནས་འདི་ཨོབ་ཤན་འདི་བྱས་འདི་རེད་ད་ཁོ། འདིའི་འོག་ལ་སྟོང་པ་བཞག་ཡ་སྦྱོར་བ་དེ། Between entries འདི་བར་ལ་ཀོ་མ་བཞག་ཡ་དང་པེ་ཇི་རེན་ཇི་དེ་ག་འདྲས་བྱེད་ཀྱི་རེད། འོ་དེ་བྱས་ཚང་མ་དེ་སྟོང་པ་དེ་བྱས་དེ་བྱས་རེད་ད་དེ་རེད་རེད་ངོ་མ་བྱས། ཨོ་ཀེ་བྱས། ཨོ་དེ་ཚང་མ་འགྲིག་ན་ཁོ་དེ་དེ་བྱས་ཚང་མ་ལེགས་ད་ད་ABCD ད་ང་ཚོ་ནང་གི་ཡོད་མ་རེད་ཁོ། དེ་བྱས་བྱས། བོད་ཡིག་བྱས། ལའི་ཌིན་དེ་24་བྱས། དམར་བ་14་བྱས། 24་བྱས། ད་འདི་འདྲ་རེད། འདི་འདྲ་དེ་ནི་ཀོ་ལམ་གཅིག་གཉིས་ག་ཚོད་དགོས་མ་དགོས་དེ་སོ་སོའི་འདུག་ལྟ་ཡ་རེད་བ་ཁོ། ད་ལྟ་གི་ཤོག་ངོས་དེ་ལ་ཀོ་ལམ་དེ་ཁ་སང་ང་ཚོས་བསྒྲིགས་ཡིན་པ། ཨ་ནི་ཨིན་ཌེག་སི་དེ་ཀོ་ལམ་བཞི་ལྔ་དེ་འདྲ་ཡོང་གི་འདུག་གོ་ཟེར། དེ་འདྲ་ཕལ་ཆེར་གསུམ་ཡོད་རྒྱུ་ཡོད་རེད། དེ་འདྲ་ཡོང་ན་ད་ཁོ་དེ་ནས་རིམ་པས་བྱས་བསྒྲིགས་གཅིག་ཕྱིན་ན་དེ་འདྲའི་དཔེ་མང་པོ་ཡོང་ན་ཁོ་དེ་འདི་རེད། འདི་གི་སྡོམ་རྒྱབ་ཤོག་ད་དེ་ད་གིན་སྒྲིག་སྟངས་ཡོད་དོ། མགོ་ནས་སྔ་མ་བར་དུ་ག་ཚོད་ཅིག་ཡོད་རེད། ཨ་ནི་པེ་ཇི་རེ་རེ་ལ་ག་ཚོད་ཡོད་རེད་བཤད་འགྲོ་ར། འདི་ཅི་རེད། པེ་ཇི་རེ་རེ་བྱས་ན་འདི་ཀོ་མ་དེ་རྒྱག་གི་རེད་ད་ཁོ། གཅིག་གཉིས་གསུམ་བཞི་ལྔ་ད་10་15་ག་ཚོད་ཕལ་ཆེར་གཅིག་བྱས་ན་བརྒྱ་ཕྲག་ཁ་ཤས་སླེབས་སྲིད་གི་རེད་ཁོ་དེ་རེད། ད་འདི་འདྲ་འདྲ་བོ་རེད། གཞན་པ་གི་ཁྱད་མི་འདུག་ད་དེ་ན། དཔེར་ན་ཤིན་ཟེར་ན་འདི་གསར་བ་ལེན་དུས་རྣམ་པ་ཚོ་འདི་རེད། ད་གཞན་པ་གི་ཁྱད་མ། ཚུར་ཤོག་ངོ་དེ་ང་ཚོའི་ཊོ་པིག་དེ་རེད། འདི་ཡན་ལག་ཅིག་བྲིས་དགོས་ན་འདི་འོག་མ་དེ་བྲིས་ར། ཡང་ཕྱོགས་འདི་ཡན་ལག་བྲིས་དགོས་ན་འདིའི་འོག་མ་འདི་ནང་ལ་བྲིས། འདི་སྐོར་ར་རྒྱག་ཡ་གཅིག་བྱས། ཨ་ནི་ཕར་ཕྱོགས་ངོ་དེ་སོར་བྱས་ཏེ། སོར་བྱས་ནས་ང་ཚོ་ཚད་དེ་གས་མ་འདུག་ཕི་གས་ཕྱི་ལོགས་ལ་སྟོན་དུས་ག་མེད་གོ་རིམ་ཅིག་འགྲོ་དགོས་རོགས་གོ། འགྲོ་དགོས་པའི་དུས་དེ་དག་གཅིག་པ་གཅིག་རྐྱང་དགོས་ན་གཅིག་པ་གཅིག་རྐྱང་ཕར་ཕྱོགས་བླུག་རྒྱུ་རེད། དེ་མིན་པ་ཡིན་ན་ག་འགྲོ་བྲིས་ན་ག་ཁོང་བསྡད་ཀྱི་རེད་ད་ག་རེད། དེ་གཅིག་བྱས། འདི་ནི་གཙོ་བོ་དེ་རེད་ད། Current page། འདི་སྒང་ལ་བཞག་ཡིན་ཟེར། དེ་ནས་ཨེཌ་གཅིག་ཨེཌ་བྱས་ན་གཅིག་རང་གཅིག་བླུག་གི་རེད། དེ་འདྲའི་ཡོད་རྒྱུ་ཡི་གེ་ཡོངས་རྫོགས་དགོས་ཡོད་ལབ་ན་add all རེད་ད། རེད་བ། ད་ལྟ་ངས་ཤིན་ཟེར་གཅིག་བླུག་ན་ཚང་མ་བླུག་བཞག་པ་ན་འདི་རེད་ད། ཌན་བྱས། དེ་ནས་འདི་ཨབ་ཌེཊ་བྱས་པ་ཡིན་ན། ངས་འདི་ག་བ་འགྲོ་ཡིན་ན་ད་འདི་ཡིན་ན། དེ་བྱས། ཨབ་ཌེཊ་གཅིག་བྱས། དེ་བྱས། ཨོ་ཁེ་བྱས། ཨོ་ད་དེ་འདྲའི་རོགས་ཤིག་སྟོན་གྱི་འདུག་གོ། ཨ་ནི་དེ་ཨིན་ཌེག་སི་ཁོ་རང་ལ་ཡང་རྣམ་པ་ཚོས་ད་གིན་དེ་ནང་བཞིན་བྱས་བྱས་པེ་ར་གྷ་རཕ་བཟོ་ཡ་དང་སི་ཊལ་བཟོ་ཡ་དང་དེ་ཡར་མར་སྒྲིག་སྟངས་བྱེད་རོགས་གོ། དེ་བྱས་ཅིག་བྱས་བྱས་ན། དེ་དེ་ཚོའི་སྒང་ལ་ད་ལྟ་དེ་དོ་གོ། ང་ཚོ་བའི་ཚ་ཡོད་དུས་ཤེས་ལས་ཡང་མ་རེད་པ། དེ་ཕར་ཕྱོགས་སྒང་ལ་ཚུར་བླུགས་ཚར་བའི་གཞུག་གུ་དེ་ཁོ་དེ་ཤེས་སོ་སོའི་སྐད་མཚམས་ནས་རྒྱབ་བཞག་འགྲིག་གི་རེད། ཁོ་ཕ་གི་ལ་སྐད་ནོར་གི་མ་རེད་ཚད་ཡ་དེ། ཨ་དེ་ཞིག་རེད། ད་ཨིན་ཌེག་སི་འབྲི་སྟངས་ད་ག་རང་རེད། ཁ་སང་ང་ཚོ་ཝར་ཌི་འདྲ་བོ་ཡིན་ན་དེ་སྟབས་བདེ་དོ་གོ། དེ་བྱས། འདི་ཊོ་པིག་དེ་འགྲོ་མ་སོང་། ག་རེ་བྱས་ནས་འགྲོ་མ་གནང་། ཊོ་པིག་དེ་སོ་སོའི་སྡེ་ཚན་འབྲི་ཡ་འདྲ་བོ་ཞིག་རེད་ཡིན་རྒྱུ། 11 12། ལགས་སོ། ད་དེ་ནི་ང་ཚོ་ད་ག་རེད། ད་དེབ་ཅིག་བསྒྲིགས་ཚར་བ་རེད། དེ་མི་ཤེས་སྐད་ཡོད་མ་རེད་པ་ད་གོ། དེབ་ཅིག་བསྒྲིགས་ཡོད་རེད། བསྒྲིགས་དུས་ད་ང་ཚོས་དེ་ལྟ་བུ་ཅིག་ཅིག་སང་ཉིན་དེ་ངོ་སྤྲོད་བྱས་ན་ཡག་ག་མི་འདུག་ད་ང་ཚོས་ཕྱི་ལོགས་ལ་མར་བཏོན་དུས་གཅིག་དེ་པར་ཁང་ལ་སྐྱེལ་ཡག་གཅིག་ཡོད་རེད་པ་གོ། དེ་བི་ཌི་ཡོ་བཟོ་ལྟ་དེ་དེ་ཆེ་བ་གཅིག་ཡོད་རེད། ལྷག་པར་དུ། ནང་ལོགས་ལ་པར་དང་འདི་འདྲ་ཡོད་ན་འདིའི་ལིང་ཁི་མཐུད་ཤག་བརྗོད་ནས་ཡིན་གཅིག་མིན་གཅིག་ལིང་ཁི་དེ་ཨེམ་བེཌ་མ་བྱས་པ་ཡིན་ན། ཕ་གི་པར་ཁང་ལ་སླེབས་དུས་ཁྱོན་ནས་གསལ་པོ་བཅད་ཐེངས་མ་དང་པར་ཡག་པོ་ཡོད་ནས། ནམ་རྒྱུན་ང་ཚོ་ལིང་ཁི་མཐུད་དགོས་རེད་པ། པར་འདི་ལེན་པ་ན་ག་རེ་ཡིན་ན་ལིང་ཁི་མཐུད་ཡོད་པ་རེད་གོ། ལིང་ཁི་དེ་ཡིན་གཅིག་མིན་གཅིག་ཨེམ་བེཌ་བྱེད་དགོས་རེད། ད་ནམ་རྒྱུན་ལས་ཀ་ཞིག་རེད། ཨེམ་བེཌ་བྱས་ན་འདི་ཨིན་ཌི་ཛའིན་ཕའིལ་དེ་ལྗིད་པོ་ཞེ་པོ་ཆགས་འགྲོ་གི་རེད། ཡང་ཁོ་ཆོད་ཡོད་མ་རེད་གོ། མཐའ་མ་དེ་PDF་སྒང་ལ་བྱེད་དུས། ལིང་ཁི་དེ་ཅིག་ཡོངས་རྫོགས་ཨེམ་བེཌ་མ་བྱས་པ་ཡིན་ན། ཁོ་དེ་བྱེད་ཐུབ་མ་རེད། ཕ་གི་པར་ཁང་ལ་སླེབས་དུས་ཁོ་ཚོ་ཕན་ཐོགས་མ་རེད། ཨ་ནི་ཡང་ཁྱོན་ནས་གཙང་མ་མེད་ཆོག་ཆགས་ཀྱི་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ང་ཚོ་ད་དེ་PDF་གི་སྤྱི་བཏང་གི་གློག་ཡག་བཟོ་ཡག་ཅིག་ཡོད་རེད་པ་གོ། དེ་འདྲ་བོ་བྱས་ན་ཡང་ཁོ་རང་དེ་རི་ཛོ་ལུ་ཤན་མར་བཅག་ནས་འགྲིག་པ་རེད་པ་གོ། བཅག་བྱས་ཨ་ནི་DP་འདྲ། 100་འདྲ་བོ་དང་72་འདྲ་བོའི་སྒང་ལ་བཞག་པ་ཡིན་ན་ང་ཚོ་དྲ་ཐོག་ལ་བཞག་ཡ་ཡིན་ན་དེ་ཡང་པོ་ཡོད་རེད་པ་གོ། པར་ཁང་ལ་བཅད་ན་དེ་རི་ཛོ་ལུ་ཤན་གྱི་ཤུགས་ཚད་དེ་མི་ནི་མམ་འདིའི་སྒང་ལ་300་སྒང་ལ་བཞག་དགོས། ད་རི་ཛོ་ལུ་ཤན་ཞིག་ད་གོ། དེ་མ་བཞག་པ་ཡིན་ན་ཡང་གཙང་མ་གཅིག་ཆགས་ཀྱི་མ་རེད་པ་གོ། དེ་ཨ་ནི་གཉིས་པ་དེ་དེ་རེད། ཨི་བུག་བཟོ་ཡ་དེ་ད་དེ་གསར་པ་རུ་བཞག་དགོས་རེད་པ་གོ། ཨ་ནི་འདིའི་ཨིན་ཌི་ཛའིན་གྱི་ནང་ལོགས་ལ་ཨི་བུག་བཟོ་ཡ་ཆ་ཚང་ཅིག་འགྲོ་སྟངས་ཅིག་ཡོད་རེད། ཨ་ནི་རྣམ་པ་ཚོ་འདིའི་ངོ་སྤྲོད་ཞུ་དགོས་ན་ངས་ཅིག་ཞུ་བཞག་དགོས་ར། རྩ་བའི་དེ་ཡག་འདུག་ལགས་སོ། ང་རེད། ཨ་ནི་རྣམ་པ་ཚོ་དེ་ཚོད་ལྟ་བྱེད་དང་དུས་ཚོད་ཆང་པ་ཡིན་ན་ང་ཚོ་དེ་ཨི་བུག་སྒང་ལ་ཕར་ཅིག་བསྒྱུར་བཞག་དགོས་ར། ཨི་བུག་བསྒྱུར་ཡ་ལ་ཏོག་ཙམ་རྙོག་དྲ་ཡོད་རེད་དེ་ནང་ལ། གཞན་པ་PDF་ད་ལས་སླ་བོ་ཞིག་རེད་པ། ཨ་ནི་ཚར་རེད་དེབ་དེ་གས། སེག་ཤན་ཡང་བསྐྱར་མཐོང་བ། སེག་ཤན་དེ། ལ་ལ་ལ། ཡ་ཡ། ངས་འདི་དེ།